རྣམ་པ་ཚོ་སྐུ་ཁམས་བཟང་། བདུན་ཕྲག་འདིའི་གི་གླེང་མོལ་ལས་རིམ་ནང་དུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་དང་ལྷན་དུ་ཅིག་ནང་སྲིད་ལས་ཁུངས་ཀྱིས་བོད་ནས་འབྱོར་བ་སྡོད་ཁང་དཀའ་ངལ་ཅན་གྱི་བོད་མི་རྣམས་ལ་ཡ་ཅིག་ཁང་པའི་མཐུན་རྐྱེན་སྦྱོར་སྤྲོད་ཀྱི་ལས་གཞི་རིམ་པ་ཁག་ཅིག་འདུག་སེ་ལག་བསྟར་དང་ད་ག་ནང་བཞིན་གྱི་ད་ད་ལོ་ཅིག་ང་ཚོ་ད་བོད་མི་བཙན་བྱོལ་དུ་འབྱོར་བྱས་ད་ལོ་ངོ་60་འཁོར་གྱི་ཡོད་དུས། འདས་པའི་ལོ་60འི་ནང་ལོགས་ལ་ཡང་ནང་སྲིད་ཀྱི་ལས་དོན་དང་འབྲེལ་བའི་སྐོར་ལ་ཡང་གྲུབ་འབྲས་ག་རེ་སོན་ཡོད་པའི་སྐོར་ལ་ཡང་འདུག་སེ་གླེང་མོལ་ཁག་ཅིག་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་སྐུ་ངོ་བཀའ་བློན་མཆོག་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡང་སྐུ་ངོ་བཀའ་བློན་འདི་བཀའ་འདྲི་ཞུ་གི་ཡིན། ད་ཉེ་ཆར་ཕྱི་ཟླ་4པའི་གི་ཚེས་10་ཉིན་མོ་དེ་ལ་ཡང་ཅིག་ནང་སྲིད་ལས་ཁུངས་ངོས་ནས་བོད་ནས་གསར་དུ་ཕེབས་མཁན་ད་སྡོད་ཁང་དཀའ་ངལ་ཅན་གྱི་ཚོའི་གི་ཆེད་དུ་སྦེལ་ཀོབ་ལ་ཡང་ད་སྡོད་ཁང་80་འདུག་སེ་གསར་རྒྱག་ཞུས་བྱས་འདུག་སེ་དབུ་འབྱེད་འདུག་སེ་གནང་ཡོད་རེད། ཐོག་མ་དེ་ལ་ཡང་ད་ལས་གཞི་འདིའི་སྐོར་ལ་ཡང་ངོ་སྤྲོད་རོབ་ཙམ་ཞིག་གནང་རོགས་གནང་ཞེས་ཞུ་གི་ཡིན། ལགས་སོ། ལས་རིམ་གསན་གཟིགས་གནང་མཁན་ཚང་མ་ཚོ་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བྱས་ད་དུང་གོང་དུ་བཀའ་འདྲི་ཕེབས་པ་གཞིར་བཟུང་གིས་མ་གི་ལྷོ་ཕྱོགས་གཞིས་ཆགས་ལུགས་བཟང་བསམ་གྲུབ་གླིང་གི་ཁོངས་ལ་ཡང་བར་ལམ་ད་མ་གི་ཡོད་བསྡད་མཁན་ཅིག་གི་བོད་ནས་ཚུར་ཕེབས་བསྡད་མཁན་གཞིས་ཁང་གི་དམིགས་བསལ་ཐོབ་ཐང་ཟེར་ག་མེད་བསྡད་པ། ཁྱིམ་ཚང་ཕལ་ཆེར་ཐོག་མའི་གི་ཐོ་གཞུང་ཡར་ཕུལ་བ་དེ་150་ང་གྲངས་ཅིག་ཡོད་རེད། ད་ཡིན་དུས་སྒང་ལ་ཡ་ད་150་ང་གྲངས་དེའི་གི་ནང་གསེས་དབྱེ་བ་ཅིག་མ་ཕྱེ་བ་ཡིན་ན། རིགས་གཅིག་འཚོ་གོས་ཀྱི་གནས་སྟངས་དེ་ད་དྲག་ཞན་སྣ་ཚོགས་ཡོད་པ་ཡིན་དུས་སྒང་ལ་ཡ། རིགས་གཅིག་སོ་སོ་སྒེར་བདག་གི་ཁང་པ་ཡོད་བསྡད་པ་དེ་འདྲའི་ཡང་ཡོད་པ་ཡིན་དུས། འདི་ཚོའི་ཐོག་ལ་ཡང་སྤྱི་སྙོམས་འདྲ་ཅིག་ཡོང་གི་མེད་པ་ཡིན་དུས། བར་ལམ་ནང་སྲིད་ལས་ཁུངས་ཀྱིས་ཁྱིམ་ཚང་150་ང་གྲངས་དེ་ཆ་ཚང་ས་གནས་འགོ་འཛིན་བརྒྱུད་བྱས་བྱས་ནས་ས་ཁང་ས་གནས་ལ་ཡང་ས་ཁང་ཞིབ་འཇུག་ཚོགས་ཆུང་ཟེར་བྱས་ཅིག་ཡོད་རེད། དེའི་བརྒྱུད་ནས་སྔ་རྗེས་ཞིབ་འཇུག་བྱས་པའི་མཐའ་མ་དེ་ཡང་ད་ང་ཚོས་ཀྱི་དངོས་གནས་དྲང་གནས་ངོས་ཟིན་བྱས་བྱས་ནས་ད་ཆ་རྐྱེན་བསྐྲུན་དགོས་སའི་གི་དུད་ཚང་དེ་80་ཙམ་བྱུང་བ་རེད། འོ་ད་དེ་ལ་ཡང་ནི་ཆ་རྩིས་སྐོར་བྱས་བྱས་ནས་བར་ལམ་ད་རོགས་ཚོགས་ཁག་ལ་ཡང་འབོད་སྐུལ་སྔ་རྗེས་ཞུས་བྱས་བྱས་ནས་ད་ལོ་ཕལ་ཆེར་གསུམ་ལྷག་ཙམ་ཅིག་འགོར་བ་རེད། དེ་ཡང་ད་དངུལ་སྒོར་དུས་ཐོག་ལ་ཡང་མ་འབྱོར་དུས་སྒང་ལ་ལས་ཀ་ཁོ་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡང་ཚར་ཡག་གི་རེ་བ་བྱེད་ཀྱི་ཡོད་རེད་དེ། དངུལ་ཆ་རྐྱེན་མ་འཛོམས་དུས་སྒང་ལ་ཡང་དེ་འདྲ་བྱས། ད་ད་ལོ་ཕྱི་ཟླ་4པའི་ནང་ལ་ཡང་ཁྱིམ་ཚང་ད་80་ཐམ་པ་དེ་ཆ་ཚང་གསར་སྐྲུན་བྱས་བྱས་ནས། དེའི་ནང་གསེས་ལ་ཐོབ་ཐང་འོས་བསྡད་པའི་གི་ད་དུད་ཚང་80་ཙམ་ཅིག་ལ་ཡང་འདུག་སེ་མར་བགོ་འགྲེམས་ཞུ་བ་གི་ལས་རིམ་དེ་ད་ཞུ་གི་བྲིས་པ་རེད། ད་ལྟ་ཅིག་མོན་གྷོ་ལ་ཡང་ད་ད་ལྟ་ཡང་སྡོད་ཁང་གསར་རྒྱག་གི་འདུག་སེ་ལས་གཞི་ཅིག་ད་ལྟ་མུ་མཐུད་ནས་འདུག་སེ་འགྲོ་བསྡད་ཀྱི་ཡོད་ས་རེད། ད་འདི་གི་ཅིག་གནས་སྟངས་འདི་ག་འདྲ་འདྲ་ཆགས་བསྡད་ཡོད། ད་འདི་ལས་གཞི་འདི་དུས་ཚོད་ག་ཚོད་ཅིག་ནང་ལ་མཇུག་སྒྲིལ་གྱི་འབད་བརྩོན་གནང་གི་ཡོད་ན། དེ་ལ་ཡང་ད་ཁྱིམ་ཚང་ག་ཚོད་ཅིག་ཡང་མཐུན་རྐྱེན་བསྐྲུན་ཐུབ་ཀྱི་འབད་བརྩོན་གནང་གི་ཡོད་ན། རེད། ད་མོན་གྷོ་ལ་ཡང་གཅིག་པ་གཅིག་རྐྱང་རེད། སྤྱིར་བཏང་ད་གཞིས་ཆགས་ནང་ལ་ཡང་ཁང་པ་ཁང་གླ་སྤྲད་བྱས་བྱས་བསྡད་བསྡད་མཁན་ཚོགས་ཁག་མང་པོ་ཞིག་ཡོད་རེད། སོང་ཙང་ད་དེ་ཚོའི་ཐོག་ལ་ཡང་དང་པོའི་གི་ཡང་ཞིབ་འཇུག་བྱས་ཡིན་པའི་སྒང་བརྒྱ་ཟིན་མ་ཟིན་ཅིག་ཁྱིམ་ཚང་དེ་འདྲ་ཞིག་ཡོད་པའི་ནང་ནས་ཡང་ད་ཆ་རྐྱེན་ཚང་མ་ཚང་མང་པོ་ཞིག་ཞིབ་འཇུག་བྱས་ཡིན་པའི་མཐའ་མ་དེ་ཡང་ཁྱིམ་ཚང་ད་62 63་དེ་འདྲ་ཅིག་ཕ་གི་ཐོན་བསྡད་ཡོད་རེད། ད་ཁོ་རང་རང་ཆེད་དུ་ཡང་ནང་སྲིད་ལས་ཁུངས་ཀྱི་ས་ཆ་ཨེ་ཀར་བཞི་ཅིག་ཟུར་བཅད་བྱས་བྱས་ནས་ལྕགས་རི་ཆ་ཚང་བསྐོར་བྱས་བྱས་ནས་ད་འདུག་སེ་ཡོད་བསྡད་པ་ཞིག་རེད། ད་བར་ལམ་ཨར་པོ་རྒྱབ་ཡག་གི་ཅིག་ཆ་རྐྱེན་ཁོ་ཆ་ཚང་མ་འཛོམས་པ་བྱས་བྱས་འདུག་སེ་ལྷག་བསྡད་པ་ཅིག་རེད་བསྡད་པ་རེད། ད་ད་ལོ་ནས་བཟུང་སྟེ་ང་རང་ཚོའི་བོད་མིའི་སྒྲིག་འཛུགས་བཀའ་ཤག་རང་གི་དམིགས་བསལ་དེའི་ཐོག་ལ་ཡ་ད་ཤུགས་སྣོན་དང་མ་སོང་སྐྱོན་བྱས་བྱས་ནས། ད་རོགས་དངུལ་བྱུང་བ་ཡིན་ནའི་ཡག་པོ་རེད་དེ། གལ་སྲིད་མ་བྱུང་བ་ཡིན་ནའི་ད་ང་རང་ཚོ་གང་ལྟར་བོད་མིའི་སྒྲིག་འཛུགས་རང་གི་ཐབས་ཤེས་བཏང་བྱས་ནས་འགོ་ཅིག་ཚུགས་ན་མ་གཏོགས་འགྲིག་གི་མི་འདུག་ཟེར། ཨ་ནི་ཡ་གི་བཀའ་འཁྲོལ་དང་མ་སོང་ཐོབ་པ་ཡིན་དུས། ཞེས་ད་ད་ལོ་ནས་ཕལ་ཆེར་ང་ཚོ་ཁྱིམ་ཚང་60་ཐམ་པ་དེ་ཆ་ཚང་ཕར་ད་ལོའི་ལོ་ནས་འགོ་འཛུགས་བྱེད་ཡག་གི་ལས་འཆར་འདུག་སེ་བང་བསྒྲིགས་ཏེ་ཡོད། ལགས་སོ། ད་འདི་ནས་ཁོང་ཅིག་དེ་སྔ་ད་ལྟ་ཅིག་དྷ་རམ་ས་ལ་ཁུལ་ལ་རེད། ད་ད་ལྟ་སྦིར་འདྲ་བོ་ཆ་མཚོན་པ་རེད་ན་སྦིར་ལི་ལི་གྲོང་སྡེ་ཟེར་བྱས་དེ་འདྲའི་གི་ཡང་ཅིག་གསར་འབྱོར་ད་བོད་ནས་ཕེབས་མཁན་ཚོ་ལ་ཡང་ཅིག་གི་ཁང་པའི་གི་མཐུན་རྐྱེན་འདུག་སེ་བསྐྲུན་ཡོད་རེད་ཁོང་། རེད། ད་དེ་དེ་རེད། ད་ལི་ལི་གྲོང་སྡེ་སུ་ད་ཆ་བཞག་པ་ཡིན་ན། ད་ང་ཚོ་ལ་ཡང་ནང་སྲིད་ལས་ཁུངས་ལ་ཐོག་མར་སྙན་ཞུ་རྒྱག་མཁན་དེ། ད་སྦིར་ཁུལ་དང་ཅིག་བཀྲ་ཤིས་ལྗོངས་དང་དེ་ཁུལ་ལ་ཡོད་བསྡད་མཁན་ཕལ་ཆེར་དུད་ཚང་ད་ཡང་80 90་ཅིག་ཡོད་རེད། ཁྱོན་བསྡོམས་པའི་80་90་ཅིག་དེ་འདྲའི་ཅིག་ཐོག་མ་དེ་བ་དེ་200་ཙམ་ཡོད་ཟེར་ལབ་ཡོད་རེད། རེད་དེ་ད་ང་ཚོ་ཞིབ་འཇུག་དང་ཆ་རྐྱེན་མང་པོ་བཟོས་ཡོང་དུས་སྒང་ལ་ཡ། ཆ་རྐྱེན་མ་ཚང་པ་དང་ཅིག་དེ་ཚོ་རེད་དེ་ཆ་ཚང་མར་བུད་ཡོང་པའི་སྒང་ལ་ཁྱིམ་ཚང་75་ཙམ་ཅིག་མཐའ་མའི་གི་ད་འདི་ཐོན་པ་རེད། ཁོ་རང་ཚོ་ཐོག་ནས་ད་ནང་སྲིད་ལས་ཁུངས་རེད། བཀའ་ཤག་རེད། ཅིག་མཛད་གཙོ་རྣམ་པ་ཚོ་ས་གནས་ལ་ཡ་འཚམས་གཟིགས་ག་འདྲ་ཞིག་ཕེབས་པ་ཡིན་ནའི་ད་ཁོ་ཚོ་གཞིས་ཆགས་ཅིག་མ་བྱུང་ན་ཁྱོན་རྩ་བ་རང་འགྲིག་གི་མི་འདུག་མཐའ་མའི་ཁང་པ་རྒྱབ་ཡ་དང་དེ་འདྲ་གི་ཆ་རྐྱེན་གཞུང་གིས་བསྐྲུན་ཐུབ་ཀྱི་མེད་པ་ཡིན་ནའི་ཁོ་ཚོ་ལ་ཡ་རྐུབ་བཙུགས་སའི་གི་ད་ཁོ་རང་ཚོའི་ད་བདག་དབང་ལ་ཡོད་བསྡད་པའི་ས་ཆ་འདི་འདྲ་ཅིག་ཡོད་ཟེར་ཡ་ཅིག་དེ་འདྲ་ཅིག་ལ་མེད་ནས་དགོངས་བཞེས་གནང་རོགས་བྱེད། དེ་ཚོ་ཐོག་ལ་ལྕགས་ཤོག་འདྲ་ག་རེ་སྤུ་དགོས་འདུག་ཁོ་རང་ཚོ་སྤུ་གི་ཡིན་ཟེར་གི་ཐོག་མའི་གི་ད་ཡོང་སྟངས་བཀའ་མོལ་འདི་དེ་རེད། ད་ས་ཆ་འདྲ་ཇི་འདི་ཏིས་ཇི་འདི་ཏན་ཏན་ང་ཚོ་ཐབས་ཤེས་འདྲ་བཏང་པ་ཡིན་ན་བཏང་མ་ཐུབ་ཁ་ཡོང་གི་མ་རེད། ལྷག་པར་དུ་སྦིར་ཁུལ་གྱི་གཞིས་ཆགས་ཀྱི་གནས་བབ་དེ་ཚོ་རིགས་ཀྱི་ཡང་ལྷོ་ཕྱོགས་ཀྱི་གཞིས་ཆགས་ཀྱི་གནས་བབ་དང་འདྲ་གི་མ་རེད། ཕ་གི་གི་གཞིས་ཆགས་དེ་ཚོ་ཚོགས་པ་དེབ་སྐྱེལ་བྱས་བཞག་པ་བྱས། ས་ཁང་དེ་ཚོ་རིགས་དེ་ཁྲིམས་མཐུན་ཉོས་བཞག་པའི་གི་ས་ཆ་ཅིག་ཡིན་དུས་སྒང་ལ་ཡ། འདི་འདྲ་ཞིག་ཐོག་ལ་ཡ་ནང་ཞུགས་ཏིས་གནང་རོགས་བྱས་པ་ཡིན་ན་ཨ་ནི་གཞིས་ཆགས་མ་ཐོབ་བསྡད་དེ་ངས་བོད་ཚོ་འཇོག་དེ་ངས་མང་པོ་ཅིག་གི་དཀའ་ངལ་སངས་ས་རེད་བསམ་ན་འདྲ་ཞིག་དང་པོ་ང་ཚོ་ད་ས་ཨེ་ཀ་2་མེད་ཙམ་ཅིག་ད་ནང་ཞུགས་བྱེད་ཀྱི་ཡོད་པ་རེད། ཁོ་རང་ཚོ་རླུང་རྟ་ཟེར་ནས་ལས་ལམ་འགྲོ་ཟེར་ནས་ད་མི་ཅིག་གཞུང་གི་སྒྲིག་འཛུགས་ཀྱི་བཀའ་དྲིན་ལ་ཡ་བལྟས་བྱས་བྱས་ནས་ང་ཚོ་འབོད་སྐུལ་འདྲ་སྔ་ཕྱི་ཞུས་པའི་མཐའ་མ་དེ་ཡ་ནེ་ཐར་ལེན་ནས་ཡ་ཨ་ནི་ཨི་ཌ་ཟེར་ཡ་ཁོ་ཚོ་ཚོགས་པ་ཅིག་ཡོད་རེད། ཁོ་རང་གཉིས་ཀྱི་གཙོ་བོ་འགན་འཁྱེར་བའི་ཐོག་ལ་ཡ་ད་ཕ་གིའི་ཁང་པ་དེ་ཆ་མང་ང་ཅིག་ཁོ་རང་གཉིས་ཀྱི་ད་90%་ཙམ་ཅིག་གི་རོགས་དངུལ་དེ་ཁོ་རང་གཉིས་ཀྱི་རེད། ཕ་གིའི་ཕལ་ཆེར་ང་ཚོ་འགྲོ་སོང་ཆ་ཚང་བསྡོམས་པས་བྱེ་བ་8་ཙམ་ཅིག་གི་འགྲོ་སོང་བཏང་ཡོད་རེད། ད་དེ་འགྲོ་སོང་ཡོངས་རྫོགས་པ་90%་ཙམ་ཅིག་ད་ད་ལྟ་ཨི་ཌ་ཟེར་ཡ་གི་ནེ་ཐར་ལེན་ཡིན་བསྡད་པའི་གི་སྐུ་ཞབས་ཕོ་མོ་གཉིས་ཅིག་ཡོད་རེད། ཁོ་རང་གཉིས་ཀྱི་དེ་རེད། དེའི་ཐོག་ལ་ཡ་ཨོ་སི་ཀྲོ་ལི་ཡ་དང་ཅིག་དེ་འདྲའི་རྒྱལ་ཁབ་ཁ་ཤས་ཀྱི་ཆ་ཤས་འདྲ་ཅིག་འདུག་སེ་གནང་བྱས་བྱས་ནས་དེ་ཆ་ཚང་ད་ཞུ་གི་བྲིས། ཁྱིམ་ཚང་75་ད་ངོས་འཛིན་ཡོད་བསྡད་པའི་ཁྱིམ་ཚང་75་ལ་ཆ་ཚང་བགོ་སྤྲོད་ཟིན་ཚར་བའི་ལེའུ་གཅིག་དེ་རེད་དེ་ཡོད་རེད། ད་དེ་འདྲའི་ཅིག་འགོ་བཙུགས་ཚར་བའི་གི་རྗེས་ལ་ཡ་ད་ཁུ་ཁུ་སིམ་སིམ་ལ་ཡོད་བསྡད་མཁན་གི་ད་བོད་ཚོ་འཇོག་བསྡད་མཁན་མང་པོ་ཅིག་གིས་ད་དེ་འདྲའི་ཆ་རྐྱེན་བསྐྲུན་གྱི་འདུག་དྲན་ཡོང་དུས་ད་སྙན་ཞུ་བརྒྱབ་ཡིན་པ་ཁོ་བོད་ཁྱོན་ནས་ཚོད་མེད་ཁོ་རང་བརྒྱབ་ཡོང་གི་ཡོད་རེད། ད་རྡ་རམ་ས་དང་མ་གི་འདི་རྡ་རམ་ས་ཁུལ་དང་ནོར་བུ་གླིང་ག་རང་ནང་ནས་ཕལ་ཆེར་ཁྱིམ་ཚང་600་ཙམ་ཙམ་ཅིག་ད་ཐོག་སླེབས་ཀྱི་ཡོད་རེད། ད་ཁྱིམ་ཚང་ནང་ལ་ཡང་ནང་མི་མང་ང་དེ་ལས་བཞི་ལྔ་རེད་མ་གཏོགས་ཨ་ནི་མང་ང་དེ་ད་མི་གཅིག་གཉིས་ཕོ་རང་མོ་རང་འདྲ་དེ་འདྲས་ད་མང་པོ་རེད་དེ་ཡོད་རེད། ད་ཁོ་ཁྱིམ་ཚང་ཞིག་ནང་ལ་ཡང་གྲངས་ཀའི་ནང་ལ་བརྩི་དགོས་ཀྱི་ཡོད་དུས་ཅིག་ཁྱིམ་ཚང་བསྡོམས་པས་ད་600་ཙམ་ཙམ་བྱས། ད་དེ་འདྲས་ཅིག་གོ་ཡོང་དུས་སྒང་ལ་ད་ལྡི་ལི་ཁུལ་ནས་ཡོད་ཟེར་གྱི་འདུག་ལྡེ་ར་ལྡུན་ཁུལ་ལ་ད་ག་ནང་བཞིན་ཡོད་ཟེར་གྱི་འདུག་ད་ཚོགས་པས་མ་འགྲིག་ཅིག་གི་ད་ཚང་མས་ཀྱི་སྙན་ཞུ་བརྒྱབ་ཡོང་དུས་ད་ད་ལྟ་བར་དུ་ནང་སྲིད་ལས་ཁུངས་ལ་ཡང་སྙན་ཞུ་འབྱོར་བཞག་པ་དེ་ཁྱིམ་ཚང་1360་རེ་གྲངས་ཤིག་ཡོད་རེད། ད་ཁྱིམ་ཚང་1360་རེ་གྲངས་དེ་ད་ལྟ་བར་དུ་ཐོ་འབྱོར་བཞག་པ་དེ་རེད་མ་གཏོགས་དེའི་ནང་གསེས་ནས་ང་ཚོ་གིས་ཡང་ཆ་རྐྱེན་ཞིག་བསྐྲུན་ཡོད་རེད། དཔེར་ན་དགོན་སྡེ་གྲྭ་ཚང་ནང་ལ་ཡང་སློབ་གཉེར་གཤའ་མ་བྱེད་མཁན་ཚོ་དེ་ད་ལྟ་དེ་ག་ཚོད་གཞིས་ཆགས་ཀྱི་དཀའ་ངལ་ཡོད་མ་རེད། ཛ་དྲག་གི་སློབ་གྲྭའི་ནང་ལ་ཡང་སློབ་སྦྱོང་བྱེད་བྱེད་དེ་ངས་དེ་ཚོ་རེད་དེ་སློབ་སྦྱོང་མཐར་མ་སོན་བར་དུ་ཡང་དཀའ་ངལ་ག་འཕྲད་ཀྱི་ཡོད་མ་རེད། ད་ནང་བཞིན་བོད་ཚོ་ཕལ་ཆེར་ནི་གཞུང་གི་གཞུང་ཞབས་ནང་ལ་ཚོགས་པ་སྐྱིད་སྡུག་ཁག་དང་སྒྲིག་འཛུགས་དང་དགོན་སྡེ་གྲྭ་ཚང་དེ་ཚོའི་ནང་ལ་ཕྱག་ལས་གནང་གླ་ཆ་ལེན་ཁང་པ་ཆ་ཚང་ཐོབ་ཐང་རག་དེ་ངས་དེ་ཚོ་གི་ད་ཁྱོན་འབོར་དེ་ཞིག་16300་དེ་གི་བརྒྱ་ཆ་ང་ཚོ་30་40་ཚོད་དཔག་བྱེད་བྱས་ནས་དེ་འདྲ་ཅིག་ད་ལས་ཀ་བྱེད་མཁན་ཡིན་པའི་ཁོངས་ལ་ཕར་ཕུད། དེ་འཕྲོས་ཚར་གི་ད་ཁྱིམ་ཚང་600་700་ཅིག་གང་ལྷག་བསྡད་པ་དེ་ལ་ཡང་ཛ་དྲག་གི་དཀའ་ངལ་ཡོད་བསྡད་པ་ཞིག་ལ་ཡང་ང་ཚོས་ད་ད་ལོ་ངོས་འཛིན་འདུག་སེ་ཞུས་པ་རེད། ད་དེ་ཞུས་པའི་ནང་ནས་ད་ལྟ་དཔེར་ན་ཀུ་ལུ་དང་རྡ་རམ་ས་ཁུལ་བྱས་ཀུ་ལུ་བྱས་མཚོ་པདྨ་མན་ཌི་དེ་ཁུལ་ལ་ཡང་ཁྱིམ་ཚང་ཕལ་ཆེར་1300་གི་འབབ་ཀྱི་ཆ་བགོས་བྱས་ཡོང་པ་ན་ཁྱིམ་ཚང་997་ཙམ་ཅིག་ཡོད་པའི་ནང་ནས་ད་ང་ཚོ་ཛ་དྲག་གཟིགས་དགོས་དེ་ཁྱིམ་ཚང་700་ཙམ་བྱས། དེའི་ཆེད་དུ་ཡང་ད་ལོ་གི་སྔོན་རྩིས་ནང་ལ་ཆ་བཞག་པ་ཡིན་ན་ང་ཚོ་བྱེ་བ་4་ཙམ་ཅིག་སྔོན་རྩིས་བཞག་ཡོད་རེད། ད་ནང་ད་ནང་བཞིན་ལྡི་ལི་ཁུལ་ལ་ཡང་རྩ་བའི་ཡོད་ཟེར་ཏེ་ཁྱིམ་ཚང་196་ཙམ་ཅིག་ནང་ནས་ཡང་བརྒྱ་ཆ་30་མར་ཆག་ཡོང་དུས་ཁྱིམ་ཚང་120་ཙམ་ཅིག་ལ་ཡང་བྱེ་བ་3་དང་ཕྱེད་ཀ་དེ་འདྲ་ཅིག་ང་ཚོ་སྔོན་རྩིས་ཡོད་རེད། དེའི་ཐོག་ལ་ཡ་ད་ལྟ་ལྡེ་ར་ལྡུན་ཁུལ་ལ་ཡ་ཁྱིམ་ཚང་150་ཙམ་ཐོའི་ནང་ལ་ཡོད་མཁན་དེ་རེད་དེ། ད་དངོས་སུ་མཐུན་རྐྱེན་སྤྲད་དགོས་ཡ་དེ་ཁྱིམ་ཚང་ཕལ་ཆེར་130་ཙམ་ཅིག་ལ་ཡ་བྱེ་བ་གཉིས་བྱས། ད་གསུམ་པ་དེ་ང་ཚོའི་ག་རེ་ཆགས་ཡོད་རེད་ཟེར་ན། ད་གཞིས་ཆགས་ནང་ལ་ཡ་ཚོ་གཅིག་མནའ་མ་ལ་ཕྱིན་བཞག་པ། རིགས་གཅིག་མག་པ་ལ་ཕྱིན་བཞག་པ། དེ་འདྲའི་རིགས་ཡོད་པ་ཡིན་ན། ད་མནའ་མ་མག་པ་འགྲོ་ས་ཁོ་ནང་ལ་ཡ་བསྡད་ས་གི་ཆ་རྐྱེན་ཅིག་ཕ་གིར་ཡོད་བསྡད་པ་ཡིན་དུས། གཞིས་ཆགས་ད་ག་པར་འགྲོ་གི་ཡོད་པ་ཡིན་ན་དེའི་ནང་ལ་ཆ་རྐྱེན་ཅིག་ཚང་གི་ཡོད་པ་ཡིན་དུས། ད་དེ་ཚོའི་རིགས་དེ་ལ་ཡ་དེ་གཅིག་རེད། ད་དེ་ནས་ང་ཚོ་གི་ས་མེད་ས་ས་ཉོས། ཁང་པ་མེད་ས་ཁང་པ་བརྒྱབ་ཚར་བའི་རྗེས་ལ་ཡ་དེ་ཚོའི་ནང་ལ་ཡ་ཏག་ཏག་འགྲོ་མཁན་ཅིག་རག་གི་རེད་རག་གི་མ་རེད། ད་ང་ཚོ་བསམ་བློ་གཉིས་པ་གཅིག་ཡང་འཁོར་ཡོང་དགོས་ཡོད་རེད། དཔེར་ན་འདས་པའི་གི་ནང་སྲིད་ཀྱི་ཉམས་མྱོང་ཐོག་ལ་དེ་འདྲ་ཡོད་རེད། ད་སངས་རྒྱས་ས་ཁུལ་ཁ་ཐོར་དེ་ཚོའི་ནང་ལ་དཔེ་ཞེ་པོ་འགའ་དཀའ་ངལ་འཕྲད་ཀྱི་ཞེས་བྱས་ནས་ལོ་ནས་ལོ་བསྟུད་བྱས་བྱས་ནས་ཡར་སྙན་སེང་ཞུས། ད་འདི་དཀའ་ངལ་འདི་ཛ་དྲག་ཞེ་པོ་ཅིག་རེད་དགོངས་ཞེས་བྱས་ནས། ད་ཐབས་ཤེས་དང་མ་སོང་ཛ་དྲག་ཞེ་པོ་བྱས་ཁང་པ་བརྒྱབ་ཚར་བའི་རྗེས་ལ་ཡང་རྐང་པ་ཉེས་འཛུགས་བྱས་བྱས་བསྡད་ནས། སྤོས་སའི་གི་གཞིས་ཆགས་དེའི་ནང་མར་མ་སྤོས་པ་བྱས། དེ་སྔ་སོ་སོ་ག་པར་བསྡད་ཀྱི་ཡོད་ན་དེའི་ས་ཆ་དེ་གཅིག་ཟིན། མ་ཟིན་མ་གི་ཁང་པ་གསར་པ་ཞིག་ཟིན། དེ་འདྲའི་གི་ད་གནས་སྟངས་ཡིན་དུས་སྒང་ལ་ཡ་དེ་ཚོ་ད་མ་འོངས་ཡོང་མ་སྲིད་པ་མིན་པ་ཡིན་དུས། ད་ང་ཚོའི་བསམ་བློ་གཉིས་པ་ཅིག་ག་རེ་འཁོར་ཡོད་རེད། བར་ལམ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ད་གཙོ་བོ་དེ་རེད། བོད་མི་གི་ད་རྒྱ་གར་ནང་ལ་ཡོད་བསྡད་པའི་བོད་མི་དེ་ཅིག་ཁ་ཐོར་འདྲ་ཞེ་པོ་ཅིག་སྒང་ལ་གནས་མ་དགོས་བྱས་བྱས་ནས། དེ་ཉུང་ང་དེ་ཚོའི་རིགས་དེ་ཚང་མ་ཚུར་རུག་རུག་བཟོས་བྱས་ནས་གཞིས་ཆགས་ཆེ་ཁག་ཅིག་ནང་ལ་ཕར་ཟླ་སྒྲིལ་བྱས་ནས་མི་འབོར་ཁོ་ཧྲ་ཏག་ཏག་ཅིག་ད་མི་འབོར་ཧྲ་ཏག་ཏག་ཅིག་བྱུང་པ་ཡིན་ན་དེ་ལ་ཡང་སློབ་གྲྭ་ཡོང་ཐུབ་ཀྱི་ཡོད་རེད། སྨན་འཕྲོད་བསྟེན་གྱི་ཆ་རྐྱེན་བསྐྲུན་ཐུབ་ཀྱི་ཡོད་རེད། ག་རེ་ཡིན་པ་ཡིན་ན་མི་འབོར་ཡོད་པ་ཡིན་ན་དེ་འཛུགས་སྐྲུན་གྱི་ཡར་རྒྱས་གཏང་ཡག་གི་ལས་གཞི་ཅིག་རང་བཞིན་ཆགས་ཡོང་གི་ཡོད་རེད། དེའི་ལས་གཞི་དེ་འཛུགས་སྐྲུན་ཡར་རྒྱས་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཞིས་ཆགས་དེ་འཚོ་གནས་ཐུབ་དགོས་ཡ་དེ་གནད་འགག་ཧ་ལས་པའི་ཆེན་པོ་བརྩི་གི་ཡོད་རེད། བོད་མིའི་སྒྲིག་འཛུགས་གནས་དང་མ་གནས་ཟེར་ཡ་དེ་ད་མི་མང་ཡོད་དང་མེད་ཀྱི་གནས་བབ་སྒང་ཆགས་ཡོང་གི་ཡོད་རེད། གཞིས་ཆགས་ཁག་དེ་ཚོའི་རིགས་དེ་ཁ་ཐོར་ཁ་ཐོར་ཕྱིན་པ་ཡིན་ན་ང་ཚོའི་སྒྲིག་འཛུགས་ཀྱི་གནས་བབ་དེ་ག་རེ་ཆགས་ཀྱི་རེད། ད་ཆབ་སྲིད་ཀྱི་ཕྱོགས་ནས་དགོངས་པ་བཞེས་པ་ཡིན་ན། དེ་ཡིན་དུས་སྒང་ལ་ཡ་གཞིས་ཆགས་དེ་ཧ་ལས་པའི་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། གཞིས་ཆགས་དེའི་ནང་ལ་མི་ཚོགས་དང་དེ་ཚོའི་རིགས་དེ་གང་མང་མང་ཚགས་ཚུད་སྤུས་དག་པོ་བྱུང་པ་ཡིན་ན་དེ་ལ་དཔག་པའི་མཐུན་རྐྱེན་ཞིག་བསྐྲུན་ཐུབ་ཀྱི་ཡོད་རེད། མཐུན་རྐྱེན་དེ་བསྐྲུན་པའི་གི་ཐོག་ནས་ཡ་མི་མང་ཚོ་ཁ་ཐོར་ཁ་ཐོར་འགྲོ་མ་དགོས་བྱས་བྱས་ནས་འཚོ་གནས་ཐུབ་ཡག་གི་རང་ཁ་རང་གསོ་བྱས་ནས་གཞིས་ཆགས་ནང་ལ་གནས་ཐུབ་ཡག་གི་ད་དགོངས་པ་འདྲ་མཐར་ཐུག་གི་ནང་སྲིད་ལས་ཁུངས་དང་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་དེ་དེ་རེད་བསྡད་ཡོད་རེད། ད་འདི་འདྲ་ཅིག་ཡོང་ཡག་གི་ཆེད་དུ་ཡ་ད་བར་ལམ་ཕྱི་རྒྱལ་ཁག་ལ་ཡ་གཞིས་ཆགས་ཁག་ནས་ད་ཐོན་མཁན་མང་ཉུང་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་གི་ས་ཁང་ཁོ་ང་རང་ཚོའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཏན་འབེབས་བྱས་བཞག་པའི་གི་ཁྲིམས་སྒྲིག་གཞིའི་ནང་ལ་ག་རེ་ཡོད་ཟེར་ན། གཞིས་ཆགས་ཐོབ་ཚར་བའི་གི་མི་གཅིག་ཕྱིའི་ལུང་པ་ལ་ཡ་ཕར་གནས་སྤོ་ཕྱིན་ཚར་བ་ཡིན་ན། འདིའི་གི་ས་ཁང་དེ་གཞུང་ལ་ཡ་རྩིས་འབུལ་ཞུ་དགོས་ཀྱི་ཡོད་རེད། དེ་རྩིས་འབུལ་ཞུས་བཞག་པའི་གི་ས་ཁང་དེ་ཨ་ནི་མ་ཐོབ་མཁན་ཉམ་ཐག་དཀའ་ངལ་ཅན་ཞིག་ལ་མར་ཕུལ་དགོས་ཀྱི་ཡོད་རེད། སོང་ཙང་དེ་ཚོའི་རིགས་དེ་ད་ད་ལྟ་བར་དུ་དངོས་སུ་ཁྲིམས་སྒྲིག་གཞིའི་ནང་ལ་ཡོད་རེད་དེ། དེ་ཚོའི་ཐོག་ལ་ཡ་གཞིས་ཆགས་ཚོ་གཅིག་ནང་ལ་དཔེ་མ་སྲིད་ཁྲིམས་སྒྲིག་གཞི་དེ་ཚོ་བཀའ་བརྩི་དང་ལེན་ཞུས་འགྲོ་བསྡད་མཁན་ཅིག་ཡོད་རེད། ཡང་རིགས་གཅིག་གནས་དུས་ཚོད་རྩིས་བྱས་བྱས་ནས། ཅིག་དེང་སང་སྤྱི་ཚོགས་ནང་ལ་ཡ་མི་སྒེར་སོ་སོའི་གི་དཔལ་འབྱོར་གྱི་གནས་བབ་དང་ཅིག་དེ་ཚོའི་རིགས་དེ་ཏོག་ཙམ་བཟང་རུ་འགྲོ་དུས། ད་གཞུང་ལ་ཡ་ཅིག་བརྩི་བཀུར་དང་དང་ལེན་གང་ག་ཞུ་དགོས་ཀྱི་མེད་བསམ་ཡག་གི་བསམ་བློ་སླེབས་ཡོང་མཁན་དེ་ཤུགས་ཆེན་པོ་ཆགས་ཡོང་གི་འདུག་སོང་ཙང་ཨ་ནི་གཞུང་གི་སྒྲིག་འཛུགས་ནས་མར་བཀའ་ཅིག་བཏང་ཡོང་དུས་སྒང་ལ་ཡ་ས་གནས་ནས་མར་བཤད་ཡག་གི་སྐད་ཆ་གཅིག་ལ་ཡ་ལན་འདེབས་གསུམ་བཞི་ཡར་བརྒྱབ་ཡོང་བ་སོགས་དང་འདྲ་དེ་འདྲའི་གི་གནས་ཚུལ་ཡོང་དུས་སྒང་ལ་ཡ། དེ་ཤིང་གི་སྟ་རེ་གིས་ཤིང་བཅད་མ་ཐུབ་ཡག་གི་གནས་ཚུལ་ཡོང་ཡག་གི་ཉེན་ཁ་རང་བཞིན་ཆགས་བསྡད་ཀྱི་འདུག་ད་ཡོང་མིན་ལ་མ་ལྟོས་པའི་ནང་སྲིད་ལས་ཁུངས་ཀྱིས་གང་ལྟར་ཁྲིམས་སྒྲིག་གཞིའི་ནང་ལ་གང་གསལ་བ་ཁོ་ཉམས་ལེན་བྱེད་དགོས་ཡ་བཞིན་དུ་ད་ལྟ་ང་ཚོ་འབད་བརྩོན་མུ་མཐུད་བྱེད་བསྡད་ཀྱི་ཡོད་རེད། དཔེར་ན་ད་དེ་འདྲའི་གི་ས་ཁང་ཡར་རྩིས་ལེན་ཡང་རིགས་གཅིག་གི་ཡ་རབས་ཚུལ་མཐུན་རང་བྱེད་བཞིན་ཕྱི་རྒྱལ་ཕྱིན་པའི་སྒང་ལ་ཡ་ང་འདུག་སེ་ཐོན་མཁན་ཡིན། སོང་ཙང་ངའི་ས་ཁང་འདི་ཡིན་ཟེར་གཞུང་ལ་ཡ་ཆ་ཚང་ཡིན་ལུགས་ཚུལ་མཐུན་བྱས་རྩིས་ཕུལ་མཁན་དེ་འདྲའི་མང་པོ་ཡོད་རེད་ཡང་། སོང་ཙང་དེ་ཚོའི་རིགས་དེ་ད་ཡར་རྩིས་ཕུལ་བཞག་པའི་གི་ཁྱིམ་ཚང་80་ཙམ་ཅིག་ཕལ་ཆེར་ས་མིག་ས་ཁང་སྟོང་པ་ལྷག་བསྡད་པ་དེ་ཧུན་སུར་གཞིས་ཆགས་ལ་ཡོད་རེད། ད་དེའི་ནང་ལ་ཡ་དཔེར་ན་ཨོ་རི་ས་ལྟ་བུ་ཆ་བཞག་པ་ཡིན་ན། ནང་སྲིད་ལས་ཁུངས་ཁྱབ་ཁོངས་རང་གི་འོག་ལ་ཡ་ས་ཨེ་ཀ་150་ཙམ་ཞིག་ཡོད་རེད། དེ་དང་དེ་འདྲ་བའི་མེན་པ་ཝར་དེ་ཡོད་རེད། བན་དྷ་ར་ལ་ཡོད་རེད། དེ་གཅིག་བྱང་ཤར་ཁུལ་གྱི་གཞིས་ཆགས་ནང་ལ་ཡང་ད་ས་ཆ་སྟོང་པ་མང་ཉུང་ཅིག་ང་ཚོའི་ལག་པ་ལ་ཡོད་རེད། སོང་ད་བར་ལམ་ང་ཚོ་གསལ་བསྒྲགས་སྔ་རྗེས་གསུམ་ཙམ་བཏང་ཚར་བ་རེད། སོང་ཙང་དེ་འདྲའི་གི་ད་གཞིས་ཆགས་ནང་ལ་ཡང་ཐོབ་ཐང་མེད་པ་མ་རག་དངོས་གནས་དཀའ་ངལ་འཕྲད་བསྡད་མཁན་ཞིག་ཡིན་པ་ཡིན་ན། འདི་ཚོའི་ནང་ལ་ཡང་ཁྱེད་རང་ཚོ་འགྲོ་གི་ཡོད་ན་ང་ཚོ་ས་ཁང་དང་བྱེད་དེ་ཚོ་ཆ་ཚང་མཐུན་རྐྱེན་སྤྲད་ཀྱི་ཡིན། ཤོག་ཟེར་དུས་སྒང་ལ་ཡང་ད་ཧུན་སུར་ལ་བར་ལམ་ཁྱིམ་ཚང་30་སོ་གྲངས་ཤིག་ཕྱིན་ཡོད་དང་། དེ་མ་གཏོགས་ད་ཨོ་རི་ས་དང་བ་གཅིག་གཉིས་ཤིག་ཕྱིན་སོང་། བན་དྷ་ར་གཅིག་གཉིས་ཤིག་ཕྱིན་སོང་མ་གཏོགས་ཧ་ལམ་ད་ཕྱི་ལོགས་ལ་ཕར་འགྲོ་གི་ཡིན་ཟེར་མཁན་དེ་འདྲ་ཞེ་དྲག་དེ་རེད་ཤག་དཀོན་པོ་རེད་ཤག་ད་དེ་ཚོའི་རིགས་ལ་ཡང་ང་ཚོས་ཅིག་ག་རེ་བྱེད་དགོས་རེད་ཟེར་ན། གཞིས་ཆགས་ས་ཁང་ཡར་ཕུད་ཅིག་བྱས་ནས་དེ་ཚོ་གི་ཐོབ་ཐང་མེད་དེ་ངན་འགྲོ་འདོད་ཡོད་དེ་ངན་ཚོ་ལ་ཡང་ང་ཚོས་གི་ལེའུ་གཅིག་བཟོས་ཡོད་རེད། མི་གཅིག་དང་གཉིས་ཡིན་པ་ཡིན་ན་དེ་ལ་འབུམ་1་བརྩི། མི་གཉིས་ཡན་འདབ་ཡིན་ན་འབུམ་2་ལྷག་ཙམ་བྱེད། ད་མི་ལྔ་ཡན་འདབ་ཀྱི་ཁྱིམ་ཚང་ཡོད་དེ་ངན་ཞུ་ན་འབུམ་གསུམ་གསུམ། ཁྱིམ་ཚང་རེ་རེ་ལ་ཡ་ང་ཚོས་ཕུལ་ཡ་བྱས། ད་དཔེར་ན་དེ་ཚོའི་ནང་ཆ་བཞག་པ་ན་ད་རུང་གི་ལས་འཆར་ནང་ལ་ཡ་བྱེ་བ་10་ཙམ་ཅིག་ང་ཚོས་དངུལ་རྩིས་འཁྱེར་ཡོང་བ་གོ་ལས་གཞི་དེ་ཚོ་ད་ཆ་ཚང་ཚུད་བསྡད་པ་རེད། ད་དེ་ཚོའི་རིགས་དེ་གཞིས་ཆགས་སླེབས་ཚར་བའི་རྗེས་ལ་མ་གིའི་ས་ཁང་པ་དེ་ཆ་ཚང་གཞུང་གིས་སྤྲད་ཡོང་གི་རེད། ད་སྤྲད་ཡོང་པ་ཁང་པ་དེ་ཚོ་ལོ་མང་པོ་ཕྱིན་བཞག་པའི་ཁང་པ་ཡིན་དུས་བཟོ་བཅོས་གང་ལ་ག་ཚོད་རྒྱབ་དགོས་ཀྱི་རེད། ད་མང་ང་དེ་སོ་སོས་གི་བཟོ་བཅོས་དེ་རྒྱབ། ས་ཆ་ཚད་ཤིང་དང་དེ་ཚོ་ཞིག་ད་ཧ་ལས་པའི་ཆེན་པོ་ཡོད་རེད། སོང་ཙང་ད་དེ་ལ་ཡང་གུན་གསབ་འདྲ་ཞིག་ང་ཚོས་གི་ནང་མི་ལ་ཕར་བས་གི་ད་འབུམ་གསུམ་གཉིས་གཅིག་ཟེར་ཏེ་སྤྲད་དེ་ཁང་པ་དེ་བརྒྱབ་ཚར་བའི་རྗེས་ལ་ས་གནས་གི་ཡ་འགོ་འཛིན་གི་དུད་ཚང་འདི་འདྲ་ཅིག་ཁང་པ་འདི་གནང་བ་རེད། འདི་ཆ་ཚང་ཁོ་རང་ཉམས་གསོ་ཚར་སོང་ཞེས་སོང་ན་འདི་ནང་མི་ག་ཚོད་རེད་འདུག་ཁོ་ལ་དཔག་པའི་གི་ང་ཚོ་གུན་གསབ་དུ་མར་སྤྲད་ཡག་གི་ང་ཚོ་ད་ལས་འཆར་ཅིག་ད་འདུག་སེ་སྤེལ་བཞག་ཡོད་རེད། འདི་ད་རྡ་རམ་ས་དང་གཅིག་ལྡེ་ར་ལྡུན་དང་གཉིས་མཚོ་པདྨ་མན་ཌི་ད་ལྡེ་ར་ལྡུན་ཁུལ་འདི་རེད། ད་ལྡེ་ར་ལྡུན་ཁུལ་ལ་ཡ་ད་ཡང་ག་རེ་ཆགས་བསྡད་ཡོད་ཟེར་ན་ཡང་གནས་སྟངས་མ་འདྲ་རེད། བོད་ནས་ཚུར་སླེབས་བཞག་པའི་གི་རེད་པས་ཟེར་ན་ཚང་མ་བོད་ནས་ཚུར་སླེབས་བཞག་པ་རེད་མ་གཏོགས། དེ་མ་ཡིན་པའི་གི་ཡང་རྒྱལ་ཁབ་གཞན་པ་ནས་མ་གིར་འཛོམས་བྱས་བྱས་ནས་དཔལ་འབྱོར་ཆེན་པོ་ཆགས་བཞག་པ་དེ་འདྲའི་གནས་སྟངས་གང་ཡང་མ་རེད། ད་ལྡེ་ར་ལྡུན་ལ་ཁྱིམ་ཚང་ཡོད་དེ་ངན་ཚོ་ལ་བར་ལམ་ང་ཚོའི་དྲུང་ཆེ་ཅིག་ཟུར་པ་རེད། ཁོ་རང་ཚོ་སྒང་ལ་ཡ་མར་ལྡེ་ར་ལྡུན་ཁུལ་བཏང་ནས། ད་ཁྱེད་རང་ཚོ་ཁང་པ་དགོས་ཡོད་ཞེ་པོ་ཞུ་བསྡད་ཀྱི་ཡོད་རེད། ས་ཆ་རང་འདི་ང་ཚོ་གི་དབུས་བོད་མིའི་ངལ་སེལ་ཚོགས་པའི་གི་མིང་ཐོག་ནས་ས་ཆ་གང་ལ་གང་འཚམ་ཕ་གི་ཡོད་རེད། ས་ཆ་ཕུལ་ཡག་གི་ང་ཚོ་ཆ་རྐྱེན་ཡོད། ཡོད་དེ་ཁང་པ་རྒྱབ་ཡག་ལ་ང་ཚོ་ཆ་རྐྱེན་འདང་གི་མི་འདུག་ཡིན་དུས་སྒང་ལ་ཡ་ད་བཀའ་ཤག་འདི་གི་ཅིག་དུས་ཡུན་འདི་མ་འཁྱོལ་གོང་ལ་ཡ་ཁྱེད་རང་ཚོ་ཁང་པ་ནང་ལ་ཡ་འཛུལ་ས་ཅིག་བཟོ་དགོས་ཀྱི་ཡོད་ན་ད་ཁྱེད་རང་ཚོ་གི་འགན་འཁྱེར་ཤོག་ཟེར་ཡོང་དུས་སྒང་ལ་ཡ་ད་ག་རེ་བྱེད་དགོས་རེད་ཟེར་དུས་ད་ཁོ་རང་ཚོ་གི་ཁང་པའི་གི་འགྲོ་སོང་གང་འགྲོ་བ་དེ་ཁོ་རང་ཚོ་གི་བསྡུ་ཆ་རྒྱབ་ཀྱི་ཡིན། གཞུང་གི་བཀའ་འཁྲོལ་ཞུ་ཡ་དང་གཅིག་ས་ཆ་དང་གཉིས། དེའི་ཐོག་ལ་ཡ་ད་ཆུ་གློག་ལམ་ཁ་དེ་ཚོ་ཆ་རྐྱེན་དེ་ཆ་ཚང་གཞུང་གིས་གནང་རོགས་བྱེད། ཁང་པ་རྒྱག་ཡག་འགྲོ་སོང་ཁོ་རང་ཚོ་ཕུལ་གྱི་ཡིན་ཞེས་བྱས་ནས། ད་དེ་ཧ་ལམ་ཁྱིམ་ཚང་ད་ད་ལྟ་དོ་མི་ཡོང་དུས་སྒང་ཁྱིམ་ཚང་130་ཙམ་ཅིག་ཆ་ཚང་ཁས་ལེན་བསྡད་ཡོད་རེད། ང་ཚོ་གན་རྒྱ་ཇི་ལྟར་ཆ་ཚང་བཞག་ད་དེའི་སུ་དང་འདྲ་དེ་འདྲའི་ད་ས་ཁུལ་གཞན་པ་ནང་ལ་ཡ་དཔེར་ན་ང་རང་ཚོ་བོད་རིགས་ཐོག་ནས་ཡ་སོ་སོའི་གི་བསྡད་སའི་ཁང་པ་ཅིག་སོ་སོ་གིས་ཅིག་ཕུལ་གི་ཡིན། འདི་ག་ཟེར་འདང་གི་མི་འདུག་གཞུང་གིས་གནང་རོགས་བྱེད་ཟེར་ན་དངོས་ཡོད་ངས་གི་དེ་ཚོ་ཅིག་ཡ་རབས་བཟང་སྤྱོད་ཀྱི་ལས་ཀ་ཅིག་ཡིན་པ་ཆེད་ལ་ངོས་འཛིན་བྱེད་བསྡད་ཡོད། ད་དེ་ཚོའི་རིགས་དེ་མ་འོངས་མིག་དཔེ་སྟོན་ཡ་ཅིག་ཁོ་རང་བཞིན་ཆགས་བསྡད་ཡོད་དོ། ང་ཚོ་དེང་སང་ད་ག་འདྲ་ཅིག་གནས་སྟངས་ཧ་ལས་པའི་ཡག་པོ་ཆགས་བསྡད་ཡོད་རེད་དེ། ད་ཡོད་གི་ཡོད་གི་ལ་ཡ་དཔེ་ཁྱོན་ད་མེད་ཁ་ནས་མེད་ཟེར་ཡ་དེ་མ་གཏོགས་ཅིག་གི་ཡ་རེད་བ། ད་ལོ་60་ཙམ་ཕྱིན་ཚར་བ་རེད། 50 59 60་གི་གནས་སྟངས་ཁག་ཁག་རེད། དེང་སང་ད་ལོ་60་ཕྱིན་པའི་དེང་སང་ང་རང་ཚོའི་གི་མིའི་གི་སྤྱི་ཚོགས་ཀྱི་གནས་སྟངས་ལྟ་ཡོང་པ་ཡིན་ན་གཞུང་དང་སྒེར་བྱས་པ་ཡིན་ན་སྒེར་དཔལ་འབྱོར་གནས་སྟངས་ཟིག་ག་ཆགས་བསྡད་ཡོད་རེད། སོང་ཙང་ད་དུས་ཚོད་ངས་ག་རེ་ཟེར་བ་རེད། གཞིས་ཆགས་ཁག་ལ་ཡང་ད་དུས་རབས་དང་མ་སོང་ན། ང་ཚོ་བཙན་བྱོལ་སླེབས་བྱས་ལོ་60་རེ་གྲངས་ཕྱིན་སོང་། སྐྱབས་མགོན་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་བཀའ་དྲིན་ལ་བརྟེན་ནས་ད་ང་ར་ད་ལྟ་ཆགས་བསྡད་ཡོད། སོང་ཙང་ད་ངས་གཞུང་ལ་ཡང་རོགས་པ་ག་རེ་བྱེད་དགོས་འདུག་ཟེར་ངས་སྡུག་པོ་གཅིག་ཡོང་གི་མི་འདུག་དེ་བློ་ཕམ་དགོས་ཡག་གི་གནས་ཚུལ་ཞིག་རེད། གཞན་ལྡན་གྱི་བསམ་བློ་དེ་ད་དུང་གི་མ་ཐོར། ད་ལྟ་ད་རེད། སོང་ཙང་དེ་འདྲའི་གི་ད་དེ་རིང་འདིའི་གི་ལས་རིམ་འདིའི་བརྒྱུད་ནས་དེ་འདྲའི་སྤྱི་ཚོགས་ནང་ལ་ཡང་རེད་བ། ད་འབྱོར་ལྡན་དང་ཅིག་དེ་འདྲའི་ག་རེ་ཡོད་པ་ཡིན་ནའི་ད་ང་ཚོ་ད་ལྟ་གི་ཁ་སང་5་དང་50་གི་དཔེར་ན་ཚོགས་འདུའི་ནང་ལ་ཡང་ངས་གསལ་པོ་ཞེ་དྲག་ཞུས་ཡོད། བཀའ་བློན་རྣམ་པ་ཚོ་ལ་སྐར་མ་8 8 8 གི་5་དང་50་གི་ཕ་གི་ལྷན་ཁང་སོ་སོའི་གི་ངོ་སྤྲོད་གནང་ཡག་གི་ གོ་སྐབས་ཅིག་གནང་བ་རེད། ངས་སྐབས་དེ་དུས་གསལ་པོ་ཞེ་དྲག་ཞུ་རྒྱུ་བྱུང་། ད་ནང་སྲིད་ལས་ཁུངས་ལ་ཡ་ས་གི་ཆ་རྐྱེན་མང་པོ་ཡོད་རེད། ཆ་རྐྱེན་མང་པོ་ཡོད་རེད། སོང་ཙང་སྤྱི་ཚོགས་ནང་ལ་ཡ་སྒེར་དཔལ་འབྱོར་ཡོད་མཁན། སྒེར་དཔལ་འབྱོར་ཡོད་མཁན་གཅིག་གིས་ལས་ཀ་ལས་ཐུབ་ཀྱི་མེད་ན་དཔལ་འབྱོར་ཡོད་མཁན་དེ་འདྲའི་མི་ལྔ་དྲུག་10་15་དེ་འདྲའི་གི་ཚོགས་ཁག་བཟོས། བཟོས་བྱས་བྱས་ནས་ད་དཔེར་ན་གཞིས་ཆགས་ནང་ལ་ཡ་འཛུགས་སྐྲུན་བྱེད་ཡ། ཁོ་རང་ཚོ་གི་མ་རྩ་དང་མ་སོང་ན་ཕ་གིར་བཙུགས། ས་ཆ་དེ་ང་ཚོས་མཐུན་འགྱུར་བྱེད། མ་རྩ་དེ་ཁོ་ཚོས་དེ་བཙུགས། འཛུགས་སྐྲུན་བྱེད། དེ་འཛུགས་སྐྲུན་བྱེད་བཞག་པའི་གི་ཁེ་ཕན་དེ་སྒེར་ལ་ཡ་ཚོང་པ་ཁོ་རང་ཚོ་ལ་ཡ་ཕན་ཐོགས་ཡོད་པ། སྒྲིག་འཛུགས་ལ་ཡ་ཕན་ཐོགས་ཡོད་པ། གཞིས་ཆགས་ཕ་གིའི་མི་མང་ཚོ་ལ་ཡ་ལས་ཀ་རག་ཡ་དང་ཅིག་དེ་འདྲས་ཀྱི་ད་ག་འདྲ་དཔལ་འབྱོར་གྱི་གནས་བབ་བསྐྲུན་ཐུབ་ཡ། ད་དེ་ང་ཚོ་དེ་བསམ་བློ་བཏང་དགོས་ཀྱི་འདུག་དཔེར་ན་ཨིན་ཇིའི་ནང་ལ་ཡིན་ན། Private Public Sector དེ་Partner ཟེར་ཏེ། Private Public Partner ཟེར་དེའི་གི་ཀོན་སེབ་དེ་ད་ག་འདྲ་དགོངས་པ་བཞེས་ཕྱིན་དེ་བྱེད་དགོས་ཀྱི་འདུག་དེ་འདྲས་ཅིག་ང་ཚོ་ཤུགས་ཆེན་པོ་ཅིག་གི་ད་ཚོང་པ་རྣམ་པ་ཚོས་གི་དོན་བྱེད་བྱས་ནས་ད་དཔེར་ན་ད་ཕྱི་རྒྱལ་ཁག་ལ་ང་ཚོ་དེ་གཟིགས་ཀྱི་ཡོད་རེད། ཕྱི་རྒྱལ་ལ་ཡ་ཡོད་བཞུགས་དེ་ང་ཚོ་གི་དངུལ་ག་ཚོད་ཡོད་པ་ཡིན་ནའི་དངུལ་དངུལ་ཁང་ནང་ལ་བཅུག་པ་ཡིན་ན་ཕར་སར་བིས་ཅར་ཇི་སྤྲད་དགོས་རེད་མ་གཏོགས་ཚུར་སྐྱེད་ཀ་རག་ཡ་ག་ཡོད་མ་རེད། སོང་ཙང་དེ་ག་ཚོད་དཔལ་འབྱོར་ཡོད་མཁན་ཡོད་པ་ཡིན་དུས་སྒང་ལ་དཔལ་འབྱོར་དེ་ཚོའི་རིགས་དེ་ད་བེད་སྤྱོད་བཏང་ས་དེ་གཞིས་ཆགས་ཁག་ལ་བཏང་དགོས་འདུག་ལས་གཞི་སྒང་ལ་ཡ། ཁོ་རང་ཚོ་མ་རྩ་དང་མ་སོང་བཙུགས་བྱས་བྱས་ནས་དེ་ལས་གཞི་ཐོག་ཁོ་རང་ཚོ་ལ་ལྟ་སོ་ཡོད་པ། མི་མང་ལ་ཕན་ཐོགས་ཡོད་པ། ཅིག་ཚང་མ་ལ་ཡ་གཞུང་ལ་ཕན་ཐོགས་ཡོང་ཡ་ད་ལས་གཞི་འདི་བཟོ་དགོས་འདུག་དེ་འདྲ་ཅིག་བཟོ་ཡ་ལ་ཡ་ཆ་རྐྱེན་ང་ཚོ་ནང་སྲིད་ལས་ཁུངས་ཀྱིས་བསྐྲུན་ཐུབ་ཀྱི་རེད། ཐོན་ཤོག་ད་མི་མང་ནང་ནས་ཐོན་ཤོག་ཡིན་དུས་སྒང་ལ་ཡ་དེ་འདྲ་ཅིག་ང་ཚོ་ད་འཆར་གཞི་སྤུས་དག་པོ་ཅིག་བཟོས། དངོས་གནས་དྲང་གནས་ཚགས་ཚུད་པོ་ཡག་པོ་བཟོ་ཐུབ་པ་ཡིན་ན་མི་ཕྱི་ལོགས་ལ་འགྲོ་དགོས་ཡ་གི་བསམ་བློ་དེ་ཤར་གི་མ་རེད། སོང་ཙང་ད་ཕྱི་རྒྱལ་ལ་ཕར་སླེབས་བསྡད་མཁན་མི་ཚོ་ད་ང་ཚོས་འཆར་གཞི་དེ་འདྲ་བཟོས་པའི་རྒྱུ་མཚན་ཐོག་ནས་ད་རྒྱ་གར་ལོག་གི་ཡིན་ཟེར་བཞིན་ལོག་འགྲོ་ཡོད་མེད་དེ་གང་ཤེས། རེད་དེ་མ་འོངས་པ་ལ་ཡ་རྒྱ་གར་ནང་ནས་ཕྱི་རྒྱལ་ལ་ཡ་འགྲོ་མཁན་གྱི་མི་འབོར་དེ་རང་བཞིན་ཉུང་རུ་འགྲོ་ཐུབ་པ་ཞིག་ང་ཚོས་བཟོ་ཐུབ་ཀྱི་རེད་ཟེར་བཞིན། དེ་གསལ་པོ་ཞུ་རྒྱུ་བྱུང་། སོང་ཙང་ད་ལྟ་འདི་གཞིར་བཟུང་གིས་ང་ཚོས་ད་ལྟ་གི་ད་བང་སྒྲིག་བྱས་བྱས་ནས་ད་ལྟ་འཆར་གཞི་བཏིང་དགོས་ཡ་གི་ད་ལས་གཞི་འདི་ཚོ་རིགས་རྩ་བའི་ཁོ་དང་རང་བཞིན་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་སྐུ་ངོ་ད་ད་ལོ་ད་མཐའ་མ་དེ་ལ་ད་ད་ལོ་ང་ཚོ་ད་ཅིག་2019་ད་ང་ཚོ་བོད་མི་ད་བཙན་བྱོལ་ལ་ཡ་ཕལ་ཆེར་ད་ལོ་60་འདུག་ཅིག་འཁོར་བསྡད་ཡོད་ར། ད་ཅིག་ནང་སྲིད་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་ད་ཅིག་ཁྱོན་ཡོངས་ཀྱི་ད་ཕྱོགས་བསྡོམས་འདྲ་ཞིག་གནང་བ་རེད་ཟེར་ན་འདས་པའི་ལོ་60་འདི་ནང་ལོགས་ལ་ཡ་ཅིག་གི་ལས་དོན་གྲུབ་འབྲས་ག་འདྲ་འདྲ་བོ་ཅིག་སོན་ཡོད་པ་ངོས་འཛིན་གནང་གི་ཡོད་ན། ད་གཙོ་ཆེ་ཤོས་རྒན་པ། ཡང་སྒོས་ང་རང་ཚོའི་མི་རབས་རྒན་པ་ཚོ་གི་སྐུ་ལས་བསྐྱོན་བཞག་པའི་གི་ཐུགས་རྗེ་བཀའ་དྲིན། ལྷག་པར་དུ་ད་ལྟའི་གི་ཅིག་ད་བཀའ་ཤག་གི་དཔལ་ལྡན་སྲིད་སྐྱོང་དབུ་ཁྲིད་པའི་གི་གང་ལྟར་བཀའ་ཤག་ཨ་ནི་ད་ག་ནང་བཞིན་གྱི་མཛད་གཙོ་རྣམ་པ། དེ་དང་དེ་འབྲེལ་བའི་ལྷན་ཁང་ཁག་གི་ད་དྲུང་ཆེ་གཙོས་པའི་གི་ལས་བྱེད་རྣམ་པ་ཚང་མས་གི་གང་ལྟར་ད་ཅིག་ཕྱར་གྲུ་མཉམ་འདེགས་གནང་བའི་བཀའ་དྲིན་ལ་ཡང་བལྟས་བྱས་བྱས་ནས། ད་དཔེར་ན་ནང་སྲིད་ལས་ཁུངས་སུ་ཆ་བཞག་པ་ཡིན་ན། གྲུབ་འབྲས་ད་ཧ་ལས་པའི་གི་ཆེན་པོ་རེད་དྲན་བསྡད་ཀྱི་ཡོད། ང་ཚོ་ནང་སྲིད་ཀྱི་ལས་ཁུངས་ཀྱི་ཡང་ལས་ཀ་དེ་ལས་ཁུངས་གཞན་དང་འདྲ་གི་མ་རེད་ཡང་། ཅིག་ང་ཚོའི་གི་དེ་ཅིག་ཊའི་སུཊ་གོན་བྱས་བྱས་ནས་སྡིངས་ཆའི་སྒང་ལ་ཐོན་བྱས་བྱས་ནས་ཅིག་ལས་ཀ་འདི་མ་རེད། ང་ཚོའི་ལས་ཀ་འདི་ཕ་གིའི་སའི་ནང་ལ་ཡང་འཕུར་བྱས་བྱས་ནས། Result Oriented གི་ལས་ཀ་རེད་འདུག་པ་མ་གཏོགས། ཕ་གིའི་ཅིག་གཏམ་བཤད་འདྲ་བྱས་ནས་ཅིག་ཐོན་འགྲོ་ཡ་གི་ལས་ཀ་འདི་མ་རེད། དེ་ཡིན་དུས་སྒང་ལ་ཡང་ང་ཚོའི་ནང་སྲིད་ལས་ཁུངས་ངས་དུས་རྒྱུན་ལས་བྱེད་ཚོར་བཤད་ཀྱི་ཡོད་རེད། སྐད་ཆ་མང་པོ་མ་བཤད་ཨ། སྐད་ཆ་མང་པོ་མ་བཤད་ཨ། སྔོན་ལ་གྲུབ་འབྲས་དེ་སྟོན། གྲུབ་འབྲས་ཐོན་པའི་ཉིན་མོ་དེ་ཨ་ནི་དེ་ཐོན་སྟངས་ག་འདྲས་ཐོན་པ་རེད་ཨ། སྐད་ཆ་བཤད་པ་ཡིན་ན། ཅིག་རྫོགས་པོ་འདྲ་ཞིག་ཡོད་རེད། མ་གཏོགས་གྲུབ་འབྲས་ཁྱོན་ནས་མ་ཐོན་གོང་ནས་ང་ཚོ་སྐད་ཆ་མང་པོ་བཤད་ཡོང་དུས་ཨ་ནི་དྲི་བ་མང་པོ་ཞིག་ཟེར། གྲུབ་འབྲས་མ་ཐོན་བྱས་ཨ་ལོག་ལོག་ལྷག་འགྲོ་ཡ་དེ་འདྲ་ཆགས་ཡོང་དུས་དེ་ཏག་ཏག་ཁྱོན་བསྡད་ཀྱི་མི་འདུག་ཟེར། ངས་དུས་རྒྱུན་ད་ལས་བྱེད་ཚོར་འདི་བཤད་བསྡད་ཀྱི་ཡོད། ད་གྲུབ་འབྲས་ཆེ་ཤོས་གཅིག་དཔེར་ན་འདས་པའི་གི་ལོ་2013-14་ནང་ལ་ཡང་ག་རེ་བྱུང་བ་རེད་ཟེར་ན། ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཀྱི་སྲིད་བྱུས་དེ་གཏན་འབེབས་བཟོས་བསྡད་པ་ཁོ་རང་རང་གི་ད་མ་འོངས་ལྔ་དང་50་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། མ་འོངས་ལོ་50་རྒྱ་གར་ནང་ལ་ཡང་50་མ་འོངས་ལོ་100་རྒྱ་གར་ནང་ལ་ད་གནས་དགོས་ཡ་བཟོ་འདྲ་ཆགས་པ་ཡིན་ནའི། ད་རྒྱ་གར་གཞུང་གིས་བོད་མི་ཚོ་ཐོག་ལ་ཡང་མཐུན་རྐྱེན་བསྐྲུན་ཡག་གི་ཆ་རྐྱེན་དང་མ་སོང་ཆ་ཚང་དེ་བསྐྲུན་བཞག་ཡོད་རེད། དེ་རྒྱ་གར་གཞུང་རང་གིས་གཏན་འབེབས་བྱས་བཞག་པའི་གི། རྒྱ་གར་གཞུང་གི་བོད་ད་བཀའ་ཤག་བར་དུ་ཡང་ཕྱིན་བྱས་བྱས་ནས་ཐག་གཅོད་བཞག་པའི་གི་ལེའུ་གཅིག་ཆགས་བསྡད་ཡོད་རེད། འདས་པའི་གི་ལོ་60འི་ནང་ལ་ཡང་འདས་པའི་ག་རེ་ཆགས་པ་ཟེར་ན་མ་འཇོན་པ་ཟེར་དེ་ག་མ་རེད་དེ། ཅིག་དེ་འདྲའི་ཅིག་ད་སྐབས་དང་དུས་ཀྱི་ཅིག་གི་རེད་བ། ཁོ་རང་ཁོ་རང་གི་ཅིག་སྟབས་མ་འགྲིག་པ་དང་ཅིག་དེ་འདྲའི་གི་ཅིག་བྱུང་བསྡད་པ་ཅིག་རང་བཞིན་རེད་བསྡད་ཡོད་རེད། ད་བར་ལམ་ང་ཚོ་མ་འོངས་ད་སུ་སླེབས་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ག་ད་མ་འོངས་སྒྲིག་འཛུགས་དེ་སྲ་བརྟན་ཞིག་གནས་དགོས་ཀྱི་ཡོད་དུས་དེ་གནས་ཐུབ་ཡག་གི་དོན་དག་ལ་ཡང་ང་ཚོ་མ་རྩ་དང་མ་སོང་ད་སྲིད་བྱུས་ཤིག་གཏན་འབེབས་བཟོ་དགོས་འདུག་ཞེས་བྱས་ནས། གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་མི་ཐུགས་རྗེ་བཀའ་དྲིན། ཡང་སྒོས་ད་སྒྲིག་འཛུགས་ལྷ་ཆོས་སྐྱོང་སྲུང་མ་ཚང་མས་ཀྱི་གང་ལྟར་ཅིག་ད་ཐུགས་ཀྱི་མཐུ་དང་ནུས་པའི་གི་ཐོག་ནས་ཡ་ང་རང་ཚོས་གང་བསམ་པ་དེ་ཆ་ཚང་རྒྱ་གར་གཞུང་གི་ང་ཚོས་དོན་ཚན་15་ཕུལ་བ་རེད། རྒྱ་གར་གཞུང་ལ་ཡིག་ཐོག་རང་དོན་ཚན་15། དོན་ཚན་15་ཕུལ་བའི་ནང་ནས་ཡ་གཅིག་དེ་རེད། ད་པེབ་ཟེར་དེ་Protected Area Permit ཞུ་བ་དེ་དེ་སིས་ཊམ་དེ་ཞེ་པོ་ཅིག་ད་outdated རེད་ཤག་དེ་མེད་པ་བཟོ་དགོས་འདུག་ཟེར་ང་ཚོ་དེ་རེད། གང་ཟེར་གཞིས་ཆགས་ཁག་ལ་ཕྱི་རྒྱལ་མི་དེ་མང་པོ་སླེབས་དགོས་ཀྱི་ཡོད་རེད་ང་ཚོ། ད་ཕྱི་རྒྱ་གར་ཁོ་རང་ཚོ་ལ་ཡིན་ན་ཊུ་རི་སི་ཊི་དགོས་ཀྱི་ཡོད་རེད། ད་གང་ལྟར་རྒྱ་གར་གྱི་དེ་འདྲའི་ཡོང་འབབ་ཆེ་ཤོས་དེ་ད་ཊུ་རི་སིམ་གྱི་དེ་ད་ཤུགས་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ཡིན་དུས་སྒང་ལ་ཡང་ང་ཚོ་གཞིས་ཆགས་ནང་ལ་ཆ་བཞག་པ་ནས་ད་ཕྱི་རྒྱལ་གྱི་མི་སྣ་ག་ཚོད་མང་མང་སླེབས་ཐུབ་པ་ཡིན་ནའི། ཁོ་རྒྱ་གར་གཞུང་ལ་ལྟ་སྲོལ་ཡོད་རེད་དེ་བོད་མི་གཞིས་ཆགས་སྒང་ལ་ཕན་ཐོགས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་པེབ་དེ་ང་ཚོ་གི་མེད་པ་བཟོ་ཐུབ་ཡག་གི་དགོངས་པ་བཞེས་རོགས་བྱེད་ཟེར་གཅིག་དེ་རེད། གཉིས་པ་དེ་བོད་མིའི་སྒྲིག་འཛུགས་ནང་ལ་བརྒྱ་ཆ་60་ཐམ་པ་ད་ཚོང་གི་ཙག་ཙིག་གི་ལས་ཀ་བྱེད་བསྡད་མཁན་ཡིན་པ་ཡིན་དུས་སྒང་ལ་ཡང་ད་ཊོལ་ཊེག་སི་དང་སེལ་ཊེག་སི་ཟེར་དང་ཝེཊ་ཟེར་དང་GST་ཟེར་དང་དེ་འདྲའི་ཁྲལ་ཁོ་རང་གི་ཤུགས་ཆེན་པོ་ཞིག་སྤྲད་དགོས་དུས་སྒང་ལ་ཡང་ཁོ་རང་ཚོ་ཕ་གི་ཉིན་རེ་ཉིན་རེ་དཀའ་ལས་བརྒྱབ་བཞག་པའི་གི་ཁེ་བཟང་དང་མ་སོང་མང་ཁྲལ་སྒང་ལ་ཡང་ཤོར་འགྲོ་དུས། ལག་པ་ལ་གཅིག་ཞུ་ཞུ་བ་ཡང་མེད་བསྡད་པ་ཡིན་དུས། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་བོད་མི་དེ་ཚོ་གི་གནས་བབ་དེ་མ་འདྲ་ཞིག་ཡིན་པ་ཡིན་དུས། དེ་ཚོ་གི་ལྟོ་གོས་ཀྱི་ཐོག་ལ་ཡང་ཚོང་ཙག་ཙིག་ཞེ་པོ་དེ་འདྲ་གི་རྒྱག་མེད་དེ་འདྲ་ནི་ཁ་ཡོད་མ་རེད་ཟེར། ད་ཨེགས་པོར་ཊི་ཨིམ་པོར་ཊི་བྱེད་མཁན་དེ་འདྲ་ད་རེད་བ། སོང་ཙང་ད་དུ་བ་གཅིག་རེ་ཌི་གར་མེན་ཊི་ཅིག་ལམ་ཁ་གཡས་གཡོན་དུ་བ་དེ་ཚོང་རྒྱབ་དེ་དེ་ཚོ་སྒང་ལ་ཁྲལ་སྤྲད་མི་དགོས་ཅིག་དགོངས་བཞེས་གནང་རོགས་བྱེད་ཟེར། ད་དོན་ཚན་13་སྒང་ལ་ཡང་15་གཉིས་འདི་རེད། ད་ཁྲལ་དེ་རྒྱལ་ཁབ་ཀྱི་ཡོང་འབབ་ཡོད་བསྡད་པའི་ཨིན་ཀམ་ཅིག་མེད་པ་བཟོ་ཡ་དེ་ཕལ་ཆེར་རྒྱ་གར་སྲིད་འཛིན་ཚོ་བར་དུ་ཧ་ལམ་ཡར་འགྲོ་དགོས་འདུག་བ། ད་དེ་བརྒྱུད་རིམ་དེ་མང་པོ་ཞེ་པོ་ཅིག་འདུག་གང་ལ་དེ་ཡ་གི་བར་དུ་སླེབས་བྱས་བཀའ་འཁྲོལ་རག་རག་བར་དུ་ཡང་ཕལ་ཆེར་བཀའ་ཤག་དུས་ཚོད་དེ་ཆ་ཚང་འཁྱུར་འགྲོ་ཡ་གི་ཉེན་ཁ་ཆགས་དུས་སྒང་ལ་ད་དེ་བཞག་ཤོག་ང་དེ་ཚོ་ཕྱིར་འཐེན་བྱེད་ཀྱི་ཡིན། དེ་ཕྱིར་འཐེན་བྱས་པ་རེད། ད་པེབ་དེ་རྒྱ་གར་ཕྱི་སྲིད་ལས་ཁུངས་དང་འབྲེལ་བ་བྱེད་ཀྱི་ཡིན། ཅེས་རྗེས་ལ་ཡང་ཕྱི་སྲིད་དང་འབྲེལ་བ་བྱེད་ཀྱི་འདུག་ཕྱི་སྲིད་ཀྱི་དེ་གནད་འགག་ཆ་ཚང་མེད་པ་བཟོ་ཡ་དེ་རྩ་བ་རང་ནས་ཡོང་ས་མ་རེད། ཁོ་རང་ཚོས་ཡང་ཆབ་སྲིད་ཀྱི་གནད་འགག་ཐོག་ནས་ཡང་དེ་བཟོ་དགོས་ཡ་གི་དགོས་པ་བྱེད་ཀྱི་ཡོད་རེད། དེ་ང་ཚོས་ཀྱི་ཤེས་དགོས་ཀྱི་རེད་མ་གཏོགས་ཅིག་བོད་པའི་ཐོག་ལ་ཡང་ཞེ་པོ་དམ་དྲག་བྱེད་ཀྱི་འདུག་བསམ་ཡ་དེ་གནས་ཚུལ་རེད་མི་འདུག་ཁོ་རང་ཚོ་ད་ང་ཚོས་ཁོ་དུས་རྒྱུན་དུ་ཞིབ་བསྡད་དུས་ཤེས་ཀྱི་ཡོད་རེད། སོང་ཙང་ད་ཁོ་ཚོས་དེ་སིས་ཊམ་དེ་དུས་ཚོད་ཡུན་རིང་པོ་འགོར་མ་འགོར་ཅིག་དེ་སྔའི་གི་བརྒྱུད་རིམ་མང་པོ་བྱེད་དུས་སྒང་ལ་དེ་ཚོ་ཏོག་ཙམ་མར་ཉུང་རུ་བཏང་བྱས་ནས་སིམ་པི་ལི་ཕའི་བྱེད་ཀྱི་ཡིན། བྱས་ཙང་ད་བར་ལམ་སིམ་པི་ལི་ཕའི་བྱས་བྱས་ནས་SP་གི་ཨིན་ཌོར་སི་མེན་ཊི་ཞིག་ཡོད་པ་ཡིན་ན་ད་རག་ཡ་བཟོ་འདྲ་ཆགས་བསྡད་ཡོད་རེད། སོང་ཙང་འདི་གཉིས་རེད་མ་གཏོགས་དོན་ཚན་13་པའི་ཆ་ཚང་ད་མངའ་སྡེ་གཞུང་དབུས་གཞུང་རང་གི་ཆ་ཚང་དེ་ཚོ་ཐོག་ལ་ཡང་ཞིབ་འཇུག་བྱས། ཁོ་རང་ཚོ་ནང་ཁུལ་གྱི་ཡང་བློན་ཆེན་གྱི་སྡེ་ཚན་དང་དེ་གི་འབྲེལ་ཡོད་ཕྱི་སྲིད་ནང་སྲིད་ཆ་ཚང་གང་ལྟར་བཀའ་འཁུར་གནང་བྱས་ཙང་ཚོགས་འདུ་སྔ་ཕྱི་ཚོགས་པ་རེད་ལྡི་ལི་ལ་ཡང་། དེ་ཚོགས་ཚར་བའི་གི་མཐའ་མ་དེ་ཡང་ཁོང་ཚོས་གི་བོད་པ་གཞིས་ཆགས་ཡོད་བསྡད་སའི་གི་མངའ་སྡེ་ཁག་11་གི་ཅིབ་སེ་ཀེ་ཊི་རི་མིང་ཐོག་ལ་ཡང་ད་རྒྱ་གར་གཞུང་རང་གི་བོད་པའི་ཆེད་དུ་སྲིད་བྱུས་འདི་འདྲ་ཞིག་ང་ཚོས་གཏན་འབེབས་བཟོ་གི་ཡོད། དེ་ང་ཚོ་ཌྲ་ཕ་ཊིང་ཅིག་རགས་ཟིན་ཅིག་ང་ཚོ་ད་རིང་འདུག་བཏང་ཡོད། དེ་བཏང་གི་ཡོད་དུས་སྒང་ལ་ཁྱེད་རང་ཚོ་ས་གནས་ལ་ཡང་དེ་འབྱོར་བའི་མཚམས་ལ་ཡང་ས་གནས་སོ་སོ་གི་ཁྲིམས་དང་དེ་འདྲའི་ཐོག་ནས་ལག་ལེན་འཁེལ་མ་འཁེལ་ག་རེ་འདུག་ནས་དེ་ཕིཌ་བེག་དགོས་ཀྱི་ཡོད་ཞེས་བྱས་ནས་མངའ་སྡེ་ཚང་མའི་ནང་ལ་བཏང་བ་རེད། སུ་གཅིག་གིས་གང་ལྟར་དེ་འགྲིག་མི་འདུག་ཅེས་རི་ཇེཀ་བྱེད་མཁན་རྩ་བ་རང་བྱུང་ཡོད་མ་རེད། ཟེར་དུས་ད་དེ་ཚང་མ་ཡར་འབྱོར་ཚར་བའི་རྗེས་ལ་ཡང་ནང་སྲིད་ལས་ཁུངས་རང་གིས་དེ་ཚོ་ཕྱོགས་བསྡོམས་བྱས། ཕྱོགས་བསྡོམས་བྱས། ཁོ་རང་ཚོའི་གི་དེབ་རང་དེབ་གཟུགས་བཟོས། འགྲོ་སོང་ང་ཚོས་བཏང་བ་རེད། དེབ་གཟུགས་ཆ་ཚང་ཁོ་རང་ཚོས་གི་བཟོས། དེའི་ནང་གོ་ཡ་དེ་ཅི་ཆ་ཚང་ང་རང་ཚོས་བླུགས། རྒྱ་གར་གཞུང་གི་གདམ་གསེས་ལས་རྟགས་བྱས་དང་བས་ཆ་ཚང་ཁོའི་སྒང་ལ་རྒྱབ་བྱས་བྱས་ནས་དེབ་དེ་ཆ་ཚང་པར་སྐྲུན་བྱས་ཚར་བའི་རྗེས་ལ་ཡང་2014་གི་སྤྱི་ཟླ་10་པའི་གི་ཏ་རིག་17་ལ་ཡང་ཨ་ནི་རྒྱ་གར་ནང་སྲིད་ལས་ཁུངས་རང་གི་ས་གནས་འགོ་འཛིན་ཆ་ཚང་། དེ་ས་གནས་འགོ་འཛིན་ཡོད་སའི་གི་ས་ཁོངས་ཀྱི་ད་SP་དང་DC་དང་ཐད་ཀར་དེ་དང་དེའི་འབྲེལ་བའི་གི་ད་རེ་ཝེ་ནིའུ་གི་ཀ་མི་ཤི་ནར་དང་སུ་ཡོད་པ་ཡིན་ན་དེ་ཚོ་ཆ་ཚང་གང་ལྟར་ལྡི་ལི་ལ་ཡ་ ད་ལྟ་NDMC གི་རྒྱ་གར་ནང་སྲིད་ལས་ཁུངས་ཁོ་རང་ཚོའི་ཁྲི་ད་ག་རང་ལ་ཡ་ཚོགས་ཁང་ཆེན་མོའི་ནང་ལ་ཡ་རྒྱ་གར་ནང་སྲིད་ལས་ཁུངས་རང་གི་ཚོགས་འདུ་བསྐོང་གནང་བ་རེད། ད་ང་ཚོ་གི་འདི་སྒང་ལ་ཡ་ས་གནས་འགོ་འཛིན་ཙམ་མ་ཡིན་པའི་ཚོགས་པ་སྐྱིད་སྡུག་དགོན་སྡེ་གྲྭ་ཚང་། སློབ་གྲྭ། དེ་དང་དེ་འབྲེལ་བའི་གི་ད་ག་འདྲ་བོད་མིའི་སྒྲིག་འཛུགས་ནང་ལ་ཡ་ཅིག་ཞུགས་བསྡད་མཁན་གྱི་ཐོབ་ཐང་དགོས་མཁན་གྱི་དེ་འདྲ་ཞིག་ད་སྒྲིག་གཞི་ཅིག་ད་རིང་འདིར་གཏན་འབེབས་གནང་གི་ཡོད་རེད། དེའི་ཐོག་ལ་ཡ་ད་ཁོ་རང་ཚོགས་འདུ་ལ་ཕེབས་ཀྱི་ཡོད་ན་ཕེབས་རོགས་བྱེད་ཞེས་བྱས་ནས་ཆ་ཚང་མགྲོན་བརྡ་ཕུལ་ཞེས་བྱས་ནས་དེ་ཉིན་མོ་དེ་ཕལ་ཆེར་ཚོགས་ཁང་ནང་ལ་མི་500ལྷག་ཙམ་ཚོགས་ཡོད་རེད། བྱས་ད་རྒྱ་གར་གྱི་ཕྱི་སྲིད་དང་ནང་སྲིད་གསང་བའི་ལས་ཁུངས། ཅིག་དེ་དང་དེ་འབྲེལ་བའི་གི་ད་ཁོ་རང་ཚོ་སྤྱི་ཁྱབ་ཆ་ཚང་དབུ་བཞུགས་གནང་། ད་ང་ཚོའི་བཀའ་ཟུར་ཨ་ནི་ལྡི་ལི་དོན་གཅོད་སྐུ་ངོ་བསྟན་པ་ལགས་བྱས་ད་ང་ཚོ་དེ་ཆ་ཚང་ཡོད་རེད། ནང་སྲིད་ཀྱི་ད་ལས་བྱེད་མང་ང་ཆ་ཚང་མང་ཡོད་རེད། བྱས་སྐབས་དེ་དུས་སྒང་ལ་ད་རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱི་བློན་ཆེན་གཞོན་པ་ཀི་རན་རི་ཇུ་ཅེས་བྱས་སྐབས་དེའི་སྒང་ལ་དྭགས་ལ་ཡ་election campaign འགྲོ་བསྡད་ཡོད་རེད། ཡོད་རེད་དེ་ཡིན་ནའི་མ་གལ་ཆེན་པོ་ཞེ་པོ་བརྩིས་བྱས་ནས་ཡིན་ནའི་མ་ཧེ་ལི་ཀོབ་ཊར་ཁོ་རང་ནང་ལ་མར་ཕེབས་བྱས་ནས་གནམ་ཐང་ནས་ཤར་རྒྱག་ང་ཚོའི་ཚོགས་འདུའི་དབུ་འབྱེད་ལ་ཕེབས། ཚོགས་འདུ་ཆ་ཚང་ཞུགས། ཉིན་གུང་གསོལ་ཚིགས་ལྷན་རྒྱས་གནང་། ཅེས་བྱས་ན་ཡང་ལ་དྭགས་ལ་ཡ་ཕེབས་དེ་འདྲའི་གི་གལ་ཆེན་པོ་བརྩིས་གནང་བ་རེད། སོང་ཙང་ད་དེ་བརྩིས་པ་གཞིར་བཟུང་གི་ཤེས་ཡོན་གྱི་ཐོག་ནས་ཆ་བཞག་པ་ཡིན་ནའི་ད་སྲིད་བྱུས་འདིའི་སྐོར་ལ་ཡ་དཔེ་མ་སྲིད་ཕྱག་ལས་གནང་ཡ་ཡོད་བསྡད་པ་ཞིག་རེད། འཕྲོད་བསྟེན་གྱི་ཐོག་ནས་ཆ་བཞག་པ་ཡིན་ན་ཧ་ལས་པའི་ལས་ཀ་ལས་ཡ་ཡོད་བསྡད་པ་ཞིག་རེད། དེ་དང་དེ་འདྲ་བའི་ད་དགོན་སྡེ་གྲྭ་ཚང་དཔེར་ན་དགོན་སྡེ་གྲྭ་ཚང་ཆ་བཞག་པ་ཡིན་ན་བར་ལམ་Culture Minister གི་ཆ་ཚང་ཧི་མ་ཅལ་གྱི་Chief Secretary མིང་ཐོག་ལ་བཏང་བྱས་བྱས་ནས་བོད་པའི་གི་དགོན་སྡེ་གང་ཡོད་བསྡད་པ་དེ་ཚོ་ཚང་མའི་གི་གྲྭ་བཙུན་དང་དེ་ཚོ་ཐོ་གཞུང་འཁྱེར་ཤོག་དེ་ལ་ཡ་ད་Midday Meal ཕུལ་ཡ་གི་ཅིག་ད་བར་ལམ་ཕྱག་བྲིས་དེ་ཚོ་འགྲོ་བསྡད་ཡོད་རེད། ད་Midday Meal ཁ་ལག་དུས་གཅིག་ལ་ཡ་སྒོར་མོ་5ཙམ་ཆེན་པོ་ཟིག་ག་མ་རེད་དེ། དགེ་འདུན་ཁྲི་ཕྲག་མང་པོ་ཞིག་གང་བྱེད་ཡིན་འདུག་ང་ལོ་ལ་ཡ་སྒོར་མོ་17 18རག་འགྲོ་གི་འདུག་ལོ་གཅིག་ལ་ཡ། དེ་ཚོ་ཆུང་ཆུང་ཟིག་ག་རེ་ཡོད་མ་རེད། ད་དེ་དང་དེ་འདྲ་བའི་གི་བར་ལམ་ང་ཚོ་སྤྱི་ཚོགས་ནང་ལ་ཡ་སྨན་པའི་གི་སློབ་སྦྱོང་བྱེད་མཁན་དེ་ཞེ་པོ་ཤུགས་ཆེན་པོ་ཡོད་རེད། ད་ནང་སྲིད་སློབ་སྦྱོང་ཐོན་ཚར་དུས་སྒང་ལ་ཡ་ཁོང་ཚོ་ཀའུན་སིལ་ནང་ལ་ཡ་registration བྱེད་རོགས་བྱེད་ཀྱི་ཡོད་མ་རེད། ཁྱེད་རང་ཚོ་RC holder རེད་ཤག་ཟེར་བྱས་ནས། ད་དེ་སྲིད་བྱུས་འདི་གཏན་འབེབས་བཟོས་པ་ནས་བཟུང་སྟེ་དེ་འདྲའི་དཀའ་ངལ་འཕྲད་ཡོང་པའི་རྒྱུ་མཚན་བལྟས་ན་ང་ཚོ་ནང་སྲིད་ལས་ཁུངས་ལ་མར་རྒྱ་གར་དབུས་ནང་སྲིད་ལས་ཁུངས་ལ་སྙན་ཞུ་བརྒྱབ། དེ་ཚོ་ལག་ལེན་འཁེལ་གྱི་མི་འདུག་ཟེར་བྱས་ནས། ཟེར་དུས་སྒང་རྒྱ་གར་དབུས་ནང་སྲིད་ལས་ཁུངས་རང་ནས་དེ་ཁོང་ཚོའི་Medical Council ལ་ཡ་ཕྱག་བྲིས་དེ་ཚོ་གནང་བྱས་བྱས་ནས་ཡི་གེ་དེ་བཏང་པའི་ཉི་མ་དེ་ནས་བཟུང་སྟེ་ད་ལྟ་ཨེ་པོ་ལོ་དང་ཅིག་འདི་ལྡི་ལི་ཁུལ་ལ་ཡ་སྨན་ཁང་ལས་ཀ་ལས་དེ་ནར་སིང་ཚོ་ལ་དཀའ་ངལ་རྩ་བ་རང་ནས་ཡོད་མ་རེད། ད་ནང་བཞིན་གྱི་ད་བོད་པའི་སྤྱི་ཚོགས་ནང་ལ་ཡ་ཤེས་ཡོན་ཆ་རྐྱེན་ཆ་ཚང་ཡོད་ན། Public Sector དང་ཅིག་དེ་ཚོའི་ནང་ལ་ལས་ཀ་ག་པར་བཅུག་དགོས་འདུག་ན་བཅུག་དགོས་རེད་ཟེར་ཡོད་རེད། ཟེར་ད་དེ་ཚོའི་རིགས་དེ་ཕལ་ཅིག་ཕུགས་རྒྱང་རིང་པོའི་གི་ད་ག་འདྲ་ལས་གཞི་ཅིག་དེ་སྔ་མ་ཐུག་ཅིག་ང་ཚོ་བར་ལམ་ལོ་གསུམ་བཞིའི་ནང་ལ་ཡ་སྲིད་བྱུས་ཁོ་རང་གཏན་འབེབས་བཟོས་བསྡད་པ་དེ་ཁོ་རང་རང་གི་ཧ་ལས་པའི་གི་གཟི་བརྗིད་ཆེན་པོ་བྱུང་ཡོད་རེད། ད་སྒང་ཏོག་ཆ་བཞག་པ་ན་སྒང་ཏོག་ང་ན་ནིང་2018ཀྱི་སྤྱི་ཟླ་2པའི་ནང་ལ་སྒང་ཏོག་གི་ཡ་གི་བློན་ཆེན་རང་ཁོ་རང་གཟིམ་ཤག་ལ་ཕར་གྲ་སྒྲིག་བཟོས་བྱས་ཕར་མཇལ་འཕྲད་ཞུས། ང་ཚོ་བཀའ་བསྡུར་གནང་། དེ་བཀའ་བསྡུར་གནང་ཚར་བའི་གི་ཟླ་བ་བཞི་ལྔ་རྗེས་ལ་ཡ་ཆ་ཚང་གཞུང་འབྲེལ་རང་གི་གང་ལྟར་རྒྱ་གར་གཞུང་གི་སྲིད་བྱུས་གཅིག་གཏན་འབེབས་བཟོས་ཡོད་རེད། རྒྱ་གར་གཞུང་གི་སྲིད་བྱུས་གཏན་འབེབས་བཟོས་བཞག་པ་དེའི་ཐོག་ལ་ཡང་མངའ་སྡེ་སོ་སོའི་གི་ཡང་སྲིད་བྱུས་གཅིག་གཏན་འབེབས་བཟོས། དེ་གཏན་འབེབས་བཟོས་པ་དེ་ད་བཟོས་ཕྱིན་ད་བཞག་ན་ག་གེ་ཕན་གི་ཡོད་མ་རེད། དེ་Gazetted Notifications ཞེས་བྱས་ནས་ཡོངས་ཁྱབ་ཡང་འབྲེལ་ཡོད་ཚོ་ཐོག་ལ་ཡང་གསལ་བསྒྲགས་དེ་ཚོ་བྱེད་དགོས་པ་རེད། ལག་ལེན་བསྟར་ཞེས་བྱས་ནས། ད་དེ་ལག་ལེན་བསྟར་ཡ་དེ་ཚོ་ཆ་ཚང་བྱེད་བྱས་ནས་དཔེར་ན་ད་དེ་སྔ་སྒང་ཏོག་ཁུལ་ལ་ཡ་བོད་མི་སྐྱབས་བཅོལ་དང་ཅིག་ཡོད་དེ་སྔ་དེ་ཚོ་རིགས་ལ་ཡ་Trade License དང་Driving License དངུལ་བཏང་ཊེག་སི་ཉོ་ཡ་དངུལ་ཡོད་པ་ནས་Driving License རག་གི་ཡོད་མ་རེད། ཚོང་རྒྱག་པ་ལས་Trade License རག་གི་ཡོད་མ་རེད། ད་དེ་ཚོ་ཆ་ཚང་སྤྲད་དགོས་རེད་ཟེར་Gazetted Notification ཁོ་རའི་ནང་ལ་ཡ་ཧ་ལས་པ་གསལ་པོ་བཀོད་བཞག་ཡོད་རེད། སོང་ཙང་ད་བོད་པའི་གི་གཞིས་ཆགས་ཆེ་ཤོས་དེ་ལྷོ་ཕྱོགས་རེད། མཐུན་རྐྱེན་ཆ་ཚང་རག་བསྡད་ཡོད། ད་དེ་སྔ་ཡིན་ད་ས་ཞིང་ཞིང་པ་ཡིན་པ་ཡིན་ན་དེ་སྔ་ཞིང་པ་དེ་ཚོ་ལ་ཡ་སྟོན་གཉེར་བྱུང་བའི་སྒང་ལ་རྒྱ་གར་གཞུང་གི་གུན་གསབ་སྤྲད་ཀྱི་ཡོད་རེད། དེ་ཁོ་རང་ཚོ་དམིགས་བསལ་གྱི་Supplementary Budget ཐོག་ནས་ཡ་སྤྲད་མ་གཏོགས་ཅིག་Planned Budget གང་ཡང་མ་རེད་དེ་ཚོ། སོང་ཙང་ཡོད་དུས་སྤྲད་ཀྱི་རེད། མེད་དུས་སྒང་ལ་I'm sorry ཟེར་ཡ་རེད་མ་གཏོགས་ག་གེ་ཡོད་མ་རེད། སོང་ཙང་ད་བར་ལམ་ང་ཚོ་ས་ཐོ་ལག་འཛིན་ཟེར་ཡ་དེ་ཚོ་ས་ཆའི་གི་བདག་དབང་དེ་ཚོའི་རིགས་དེ་ད་ལོ་60ཕྱིན་པ་རེད། ས་ཆའི་བདག་དབང་ཁྱོན་ད་ལྟ་ཤིང་ནགས་ལས་ཁུངས་ཀྱི་ས་ཆའི་ནང་ལྷག་བསྡད་ཡོད་རེད། ད་དེ་ཚོའི་རིགས་དེ་RTC ཟེར་ཡ་དེ་ཚོའི་རིགས་དེ་ཁྲིམས་མཐུན་གྱི་ཡིག་ཆ་བཟོ་ཡ་ཆ་ཚང་འགོ་བཙུགས་ཕྱིན་ད་ལྷོ་ཕྱོགས་དེ་ཚོ་མང་རག་ཚར་རེད། ཁྲིམས་མཐུན་ཡིག་ཆ། ད་དེ་རག་པའི་གི་རྒྱུ་མཚན་ཐོག་ནས་ག་རེ་ཆགས་ཀྱི་ཡོད་ཟེར་ན། ད་སྟོན་གཉེར་འདྲ་ཞིག་བྱུང་པ་ཡིན་ན། RTC དེ་འཁྱེར་ཡོང་པའི་སྒང་ལ་ཨོན་ལའིན་ཁོ་རའི་སྒང་ལ་ཡང་ཁོ་རང་ཆ་ཚང་རྒྱ་གར་གཞུང་གི་གུན་གསབ་ཐོབ་ཐང་གང་ཡོད་པ་དེ་ཆ་ཚང་ལེན་ཆོག་ཆོག་ཡོད་རེད། ཡུལ་མི་དང་གཅིག་པ། ད་དེ་ཐོབ་ལས་འཆར་མང་པོ་ཡོད་རེད། དབུས་ཀྱི་ལས་འཆར་ཡོད་རེད། མངའ་སྡེ་སོ་སོའི་གི་ལས་འཆར་ཡོད་རེད། བོད་པ་ལ་ཡང་དབུས་དང་མངའ་སྡེ་གཉིས་ཀ་གི་ལས་འཆར་ནང་ལ་ཡང་ཚུད་བསྡད་པ་ཅིག་རེད་བསྡད་ཡོད་རེད། ད་ང་ཚོ་དུས་རྒྱུན་བཤད་བསྡད་ཡོད་རེད། བྱས་ཙང་ད་དེ་ག་ཚོད་ཅིག་ཕ་གི་གོ་བརྡ་མ་སོང་། ང་ཚོ་ཚང་མ་ཆེད་བྱས་བྱས་ནས་གྲ་སྒྲིག་བཟོས་བཞག་ཡོད་རེད། ད་དེ་ནང་གི་ཨ་ནི་ཡར་འཛུལ་བྱས་བྱས་ནས་ཁེ་ཕན་ལེན་མ་ལེན་ཟེར་ཡ་ཁོ་ད་ས་གནས་སོ་སོའི་གི་ད་ས་གནས་འཐུས་ཚོགས་ཟེར་ཡ་དང་ད་མི་དཔོན་པོ་ནི་མང་པོ་ཡོད་རེད་བ། ས་གནས་སོ་སོ་ནང་ད་དེ་ཚོ་འགན་འཁྱེར་བྱས་བྱས་ནས་ཨ་ནི་ད་པོ་ལི་སི་ནང་ག་རེ་འདུག་སོ་སོ་ས་གནས་ལ་དགོས་མཁོ་ག་རེ་འདུག་ད་དེ་ཞུ་གཏུག་བྱེད་ཡ་གི་གནས་སྟངས་དེ་ཆགས་བསྡད་ཡོད་རེད། སོང་ཙང་དེ་ངས་སྲིད་བྱུས་ད་ག་རང་གི་གཏན་འབེབས་བྱེད་ཐུབ་པ་ཁོ་རང་རང་གི་གང་ལྟར་བོད་མི་སྤྱི་ཡོངས་ཁོ་རང་རང་ལ་ཡང་མ་འོངས་ཧ་ལས་པའི་གི་ད་གང་ལྟར་ཕན་ཐོགས་ཆེན་པོ་ཅིག་ཆགས་བསྡད་པ་ཅིག་ངོས་འཛིན་ཞུ་གི་ཡོད། མཚམས་འདི་ནས་ད་དེ་རིང་གི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་བཀའ་བློན་གོ་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་ལ་ཡང་ཅིག་ནང་སྲིད་ལས་ཁུངས་ངོས་ནས་ཅིག་བོད་ནས་ཕེབས་མཁན་ཅིག་སྡོད་ཁང་དཀའ་ངལ་ཅན་ཚོ་ལ་ཡང་ཅིག་སྡོད་ཁང་གསར་རྒྱག་གི་མཐུན་རྐྱེན་སྤྲོད་ཡས་ཀྱི་ལས་གཞི་གཅིག་དང་། ད་ག་ནང་བཞིན་གྱི་ད་ད་ལོ་2019ལོ་ལ་ཡང་ང་ཚོ་བོད་མི་བཙན་བྱོལ་ལ་ཡང་འབྱོར་བྱས་ད་ལོ་60འཁོར་བསྡད་ཀྱི་ཡོད་དུས། ད་ནང་སྲིད་ལས་དོན་དང་འབྲེལ་བའི་ཐོག་ནས་འདས་པའི་ལོ་60ནང་ལོགས་ལ་ཡང་གྲུབ་འབྲས་ཇི་སོན་སྐོར་ལ་ཡང་འདུག་བྱས་བྱས་བཀའ་འདྲི་ཁག་ཅིག་ཞུས་པ་ཡིན། སྐུ་ངོ་མཆོག་དུས་ཚོད་གནང་བ་དེ་ལ་སླར་ཡང་ཐུགས་རྗེ་གནང་ཞུ།